མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ་ལགས་སོ། ད་དེ་རིང་ངས་དེ་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ཏུ་དེ་ནས་ཕེབས་མཁན་གྱི་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ང་ཚོ་གི་གླེང་སྟེགས་འདིའི་ཐོག་ཏུ་དེ་རྒན་ཨ་ཅརྱ་བྱམས་པ་ལྷུན་གྲུབ་ལགས་གདན་འདྲེན་ཞུས་ནས་ནི་ཉེ་ཆར་ཁོང་གིས་བསྒྱུར་གནང་བའི་དེ་ད་བློ་འགྱུར་སློབ་གསོ་ཞེས་པའི་འགྱུར་དེབ་དེ་དང་འབྲེལ་བའི་སྒོ་ནས་ང་ཚོ་མཉམ་དུ་དེ་གླེང་མོལ་ཞུ་གི་ཡིན། ཐོག་མར་རྒན་ལགས་ང་ཚོའི་གླེང་སྟེགས་འདིའི་ཐོག་ཏུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། རྒན་ལགས་ནི་ད་ལྟ་ང་འདི་ནང་གླེང་སྟེགས་འདི་ནང་ཞུ་བའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨོ་ལགས་སོ། ད་དེ་ཡིན་དུས་འདིའི་མཇུག་ཏུ་ང་ཚོ་གི་གཙོ་བོ་དེ་རིང་གི་ད་བརྗོད་གཞི་ལྟ་བུ་ཞིག་ཡིན་ན་ད་བློ་འགྱུར་སློབ་གསོ་ཞེས་པ་ཉེ་ཆར་རྒན་ཉིད་ཀྱིས་ད་དངོས་སུ་བོད་ཡིག་གི་ཐོག་ལ་བསྒྱུར་ནས་དེ་ནས་པར་སྐྲུན་འགྲེམས་སྤེལ་གནང་བའི་དེབ་དེ་རེད། ད་དེ་དེབ་དེ་རྩོམ་པ་པོ་ཡིན་ན་ད་ཧ་ཅང་གི་ད་སྙན་གྲགས་ཆེ་བའི། སྤྱིར་ཁོང་རྒྱབ་ལྗོངས་ཀྱི་ཆ་ནས་ཡིན་ན་རྒྱ་གར་ཡིན་པ་ལ། དེ་ནས་ཁོང་གི་ད་སྙན་གྲགས་ཡིན་ན་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ལ་དུས་རབས་20་པ་ནང་གི་ཅིག་མཚན་ཉིད་རིག་པ་བ་དང་ལྟ་གྲུབ་སྨྲ་བ་དང་དེ་བསམ་བློ་བ། དེ་བཞིན་དུ་ད་སློབ་གསོ་བ་ཧ་ཅང་གི་སྙན་གྲགས་ཆེན་པོ་ཡིན་པ་དེ་རྗེ་ཀྲི་ཤྲི་ན་མུར་ཏི་ཁོང་གི་སྐོར་རེད། དེ་འདྲ་ཡིན་དུས་ད་ཁོང་གི་གཙོ་བོ་དེ་ཕྱག་དེབ་དེའི་ནང་ལ་ཁོང་རང་ཉིད་ཀྱིས་དེ་ད་སྐབས་དེའི་སྤྱི་ཚོགས་དང་ཅིག་འགྲོ་བ་མིའི་སྤྱིར་བཏང་གི་རང་བཞིན་གྱི་ཅིག་རིན་ཐང་གི་ལྟ་བ་དང་། དེ་བཞིན་དུ་ན་མི་དང་རང་བྱུང་གི་ཁམས་ཀྱི་གནས་ཚུལ་དང་ཅིག་འབྲེལ་བ་དེ་དག་ཡོངས་ཚང་མའི་ཐོག་ལ་ཡང་ལྟ་ཚུལ་ཧ་ཅང་མང་པོ་ཞིག་གསུངས་ཡོད་ས་རེད། ད་ཡིན་ན་ཡང་ད་ལྟ་བོད་སྐད་ཀྱི་ཐོག་ཏུ་ཟེར་ན་འདྲ། བོད་ཡིག་གི་ཐོག་ཏུ་ཟེར་ན་འདྲ། ཡང་ཁོང་དང་འབྲེལ་བའི་གནས་ཚུལ་དེ་དུ་ས་དུ་ཆོག་པ་ཆ་ནས་ཧ་ཅང་ཉུང་ཉུང་ཞིག་རེད། ཉུང་ཉུང་ཡིན་དུས་དེ་ཡང་ང་ཚོ་དངོས་གནས་བཤད་ན་ཧ་སྟོང་ཆ་ཞིག་ཆགས་ཀྱི་ཡོད་པ་རེད། ཁྱད་པར་དུ་བོད་ལྟ་བུ་ཞིག་ན་གནའ་ནས་ད་ལྟའི་བར་དུ་རྒྱ་གར་འཕགས་པའི་ཡུལ་ཟེར་ནས་ཧ་ཅང་གི་ད་ཅིག་ཡུལ་དེའི་སྣོད་བཅུད་རིག་གནས་དང་བཅས་པ་ལ་འབྲེལ་བ་གཏིང་ཟབ་ཡོད་བསྡད་པ་ཞིག་དང་། ད་ལྟའི་ཆ་ལ་ཡིན་ན་ང་ཚོ་མང་པོ་ཞིག་དེ་ད་རྒྱ་གར་ལ་དངོས་སུ་བསྡད་ཡོད་པ་ཡིན་ན་ཡང་། ཡུལ་དེའི་ས་སྐྱེས་རྡོ་སྐྱེས་ཀྱི་དེ་ཉེ་ཆར་འཛམ་བུ་གླིང་ཡོངས་རྫོགས་ཧ་གོ་ཡག་གི་དེ་མཚན་ཉིད་རིག་པ་བ་དང་ལྟ་གྲུབ་སྨྲ་བ་ཆེན་པོ་ཞིག་གི་དགོངས་པ་དེ་ག་འདྲ་ཅིག་ང་ཚོ་ཧ་གོ་གི་ཡོད་རེད་མ་གཏོགས། གཞན་པ་མང་པོ་ཞིག་དེ་ཙམ་ཆ་རྒྱུས་མེད་པའི་གནས་སྟངས་ཡོད་དུས། ཁྱེད་ཀྱིས་རྩོལ་བ་ཆེན་པོ་གི་སྒོ་ནས་བློ་འགྱུར་སློབ་གསོ་ཞེས་པའི་དེབ་ཐེར་དེ་བསྒྱུར་བ་ལ་ངས་ཀྱང་ཀློག་པ་པོ་ཚང་མའི་ཚབ་བྱས་ནས་ནི་དེ་གི་གོ་སྐབས་དེ་བརྒྱུད་ནས་དེ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། དེ་ནས་དེ་དང་ཆབས་ཅིག་ཏུ་ཁྱེད་ལ་བཀའ་འདྲི་ཞུ་ཡ་དེ། ཁྱེད་ཀྱིས་བློ་འགྱུར་སློབ་གསོ་ཞེས་པ་དེ་བོད་ཡིག་གི་ཐོག་ལ་བསྒྱུར་བའི་དེ་ནས་བརྒྱུད་རིམ་གྱི་སྐོར་དེ་ཉུང་བསྡུས་ཤིག་གསུང་རོགས་ལགས། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་ལྟ་ངེད་ཀྱི་བསྒྱུར་ཡ་གི་ད་ཨིན་ཇིའི་ནང་ལོགས་ནས་བོད་ཡིག་ནང་བསྒྱུར་བྱ་རྒྱུ། བློ་འགྱུར་སློབ་གསོ་ཟེར་ཡ་དེ་ད་བསྒྱུར་ཡ་གི་བརྒྱུད་རིམ་འདྲ་བ་ཅིག་ཞུ་བ་ཡིན་ན། ད་ང་ཡི་ཐོག་མ་དེ་2014་ནས་འགོ་བཙུགས་རེད། ད་ང་དེ་ཝཱ་ར་ཎ་སི་སློབ་གྲྭ་ནང་སླེབས་དེ་2010་ལ་སླེབས་ནས་ད་ལོ་4་རྗེས་ལ་ད་2014་ནས་འགོ་བཙུགས་ནས་བསྒྱུར་ཡ་ཅིག་ཏོག་ཙམ་བྱུང་བ་རེད། ད་དེ་བསྒྱུར་དགོས་ཡ་གི་དམིགས་ཡུལ་འདྲ་བོ་དང་གཙོ་བོ་འདྲ་བོ་དེ་ང་ཚོ་ད་སྐབས་དེ་དུས་སྐབས་སུ་ལ་ང་ཚོ་གི་རོགས་པ་ཁ་ཤས་དེ་འདྲ་བསྒྱུར་བསྡད་མཁན་དེ་འདྲ་འདུག་འཛིན་གྲོགས་དང་ནི་འཛིན་གྲྭ་གོང་མ་དང་དེ་འདྲ་བྱས་ནས་ཁོང་ཚོར་བསྒྱུར་ཡ་ལ་སྤྲོ་བ་ཞིག་འདུག་ད་ང་ཡང་དེ་ནི་དེ་ལ་སླེབས་ནས་བྱས་ནས་བསྒྱུར་ཡ་དེ་ཚོར་ཏོག་ཙམ་སྦྱོང་བ་འདྲ་བོ་བྱས་ནས་འདུག་སེ་བྱས་ཡིན། དེ་2014་ནས་ད་ངེད་ཀྱི་དེབ་ཅིག་བསྒྱུར་ཡ་འགོ་བཙུགས་ཐུབ་ན། གཅིག་ནི་སོ་སོ་ལ་ད་བསྒྱུར་ཡ་གི་གོམས་གཤིས་ཡག་པོ་དེ་ཡང་བློ་སྐྱེད་ཡག་པོ་རག་ཡ་ཉམས་མྱོང་བསགས་ཡ་ཅིག་གཉིས་ནས་ནི་ད་དཔེར་ན་ཀྲི་ཤྲི་ན་མུར་ཏི་གི་དེབ་འདྲ་བོ་ཅིག་དཔེ་མཚོན་བྱས་ནས་ད་ཅིག་བསྒྱུར་ཐུབ་པ་ཡིན་ན། ང་ཚོ་གི་སྤྱི་ཚོགས་ནང་ལོགས་ད་ཁོ་རང་གི་ལྟ་བ་དང་སློབ་གསོའི་སྐོར་ལ་ཕན་ཐོགས་ཡག་པོ་ཅིག་ཡོང་ས་རེད་བསམ་ནས། ད་ངེད་ཀྱི་བསྒྱུར་ཡ་གདམ་ཡ་འདྲ་བོ་དེ་འདྲ་བྱས་ནས། ད་2014་ནས་རིམ་པ་བྱས་ནས་ད་ང་རང་གི་དེ་སློབ་སྦྱོང་བྱེད་ཡ་གི་ཞར་དང་ཞོར་ལ་དུས་ཚོད་དེ་ཏོག་ཙམ་བཏང་ནས་བསྒྱུར་བསྡད་པ་རེད། ད་དེ་2017་བར་དུ་ད་བརྒྱ་ཆ་དེབ་འདི་གི་བརྒྱ་ཆ་80་ཙམ་བསྒྱུར་ནས་དེ་བྱས་ནས་བྱས་རེད། ད་དེའི་རྗེས་ལ་ཡང་ཏོག་ཙམ་ཡང་པ་ར་པ་ར་ལ་ལས་ཀ་འདྲ་བོ་དེ་འདྲས་ཅིག་ཆགས། དེ་འདྲས་བྱས་ནས་ཅིག་ལྷག་ནས་ལྷག་ནས་ཡང་རྒྱུན་རིང་པོ་ལྷག་འགྲོ་ཆགས་འདུག་ད། ཨ་ནི་དུ་བྱས་ནས་ནི་དེ་ལྷག་ད་བརྗོད་ཡ་དེ་བྱས་ཙང་དུས་ཚོད་འདྲ་བོ་བཏང་སྟངས་དེ་གཙོ་བོ་དེ་ངེད་ཀྱི་སློབ་སྦྱོང་བྱེད་པའི་ཞོར་ལ་བསྒྱུར་བསྒྱུར་བྱས། ཨ་ནི་ཉེ་ཆར་ལ་ད་ང་ཚོ་དེ་རྗེས་ལ་ང་ཚོ་དེ་ཡང་ཡང་བསྒྱུར་གྱི་ལྷག་མ་དེ་ཚོ་བསྒྱུར་བསྒྱུར་བྱས་ནས་ད་བོད་ནང་ལ་བསྟན་ཡ་འདྲ་བོ་ཅིག་བྱས་ནས། ཨ་ནི་བོད་ནང་ལ་ཡང་པར་སྐྲུན་ཁང་དེ་ཕར་ཕུལ་ས་དེ་ལ་རྗེས་ལ་ཡང་དཀའ་ངལ་འདྲ་བོ་ཅིག་ཆགས་ནས་བསྟན་མ་ཐུབ་དེ་སུ་འགག་བསྡད་ཡོད་དོ། ལགས་སོ། དེ་ནི་ངས་དུས་སུ་ད་ཁ་བཞག་ན་ལྷག་འགྲོ་ས་སོང་ནས་བཙན་བྱོལ་ནང་ལ་དུས་སུ་པར་སྐྲུན་བྱས་ནས་དུས་སུ་བྱས་ད་དེ། དེ་ཚེ་འདྲ་བོ་བཏང་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཅིག་བསྒྱུར་སྟངས་ལ་རེད། ཨོ་ལགས་སོ། ད་དེ་འདི་ད་ལྟ་ཁྱེད་ཀྱི་སྤྱིར་བཏང་གི་ཁྱེད་ལྟ་བུ་ཡིན་ན་ཐོག་མར་ད་སེར་བྱེས་འབྲིང་རིམ་སློབ་གྲྭ་རེད་པས། ད་དེ་ནས་དེ་གི་ལོ་10་གི་རིང་ལ་སློབ་གཉེར་གནང་། ད་དེའི་རྗེས་ནས་ནི་ད་དངོས་སུ་དེ་གི་སེ་ར་བྱེས་གྲྭ་ཚང་ལ་ཞུགས་ནས་དེ་ནས་མུ་མཐུད་ནས་གཞུང་ཆེན་ལ་སློབ་གཉེར་གནང་། དེ་ནས་ད་ཕལ་ཆེར་2000་ད་ལྟ་ལོ་10་ལྷག་ཅིག་སྔོན་རེད་པ། དེ་ནས་དངོས་སུ་དེ་ཝཱ་ར་ཎ་སི་ལ་དེ་འཛུལ་ཞུགས་གནང་ནས་ད་ཐེག་པ་རིམ་འཛེགས་ཀྱི་སྒོ་ནས་ཝཱ་ར་ཎ་སི་གི་སློབ་གཉེར་གྱི་འགྲོ་སྟངས་ལྟར་དུ་སློབ་གཉེར་གནང་། ད་ལྟ་ཨ་ཅརྱ་ཕམ་པ་ཙམ་དུ་མ་ཟད་ད་ཅིག་བོད་དང་ཧི་མ་ལ་ཡའི་གི་ཅིག་དེ་སྐད་ཡིག་སྐད་བརྡ་རིག་པ་སོགས་དང་འབྲེལ་བའི་དེ་གི་དེ་འབུམ་རམས་པའི་ཞིབ་འཇུག་གནང་བཞིན་པ་སྤྱིར་བཏང་གི་དེ་རེད། དེ་ང་ཚོ་གི་ད་ལྟ་བསྒྱུར་མཁན་དང་བཀའ་མོལ་ཞུ་ཡུལ་གྱི་ཅིག་ངོ་སྤྲོད་ཀྱི་དབང་དུ་བཏང་ན་དེ་འདྲ་ཞིག་རེད། ད་དེ་དང་ཆབས་ཅིག་ཏུ་ང་ཚོ་གི་གཅིག་ན་ད་ལྟ་ཁྱེད་ཀྱིས་བསྒྱུར་གནང་བའི་དེབ་བློ་འགྱེད་སློབ་གསོ་ལ་མི་རྣམས་ཀྱིས་དོ་སྣང་བྱེད་དགོས་ན་འདྲ། རྗེ་ཀྲི་ཤི་ན་མུར་ཏི་ལ་དོ་སྣང་ཡོང་དགོས་ན་འདྲ། ད་དེ་ཡང་ང་ཚོ་ནམ་རྒྱུན་རྩིས་འགོ་ཡན་ལག་ལྔ་གི་སྒོ་ནས་སོང་ཟེར་བ་ཞིག་གནའ་གི་སྲོལ་རྒྱུན་གྱི་བྱ་ཐབས་དེ་དངོས་གནས་ཟེར་དེ་རེད་རེད་བསམ་འདུག་ཅ་ལག་ག་འདྲ་ཞིག་ཡིན་ན་དེ་བཟོ་གྲྭ་གང་གིས་བཟོས་རེད་ཟེར་བ་ཞིག་དང་། དེབ་ཅིག་བྲིས་ཡོད་ན་དེ་སུ་གིས་བརྩམས་རེད་ཟེར་བ་དེ་ཚོ་དེང་སང་ཡིན་ན་ཡང་མི་རྣམས་ཀྱིས་ཐོག་མར་དོ་སྣང་བྱ་ཡུལ་ཅིག་དང་དེའི་གི་དེའི་དེབ་ཀྱི་རིན་ཐང་དང་ཁྱབ་ཚུལ་དང་དེ་གི་བྲིན་ཚོང་དང་ཚང་མ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ། ད་མི་རྣམས་ཀྱིས་ཁོ་རང་ཆོས་ཉིད་འདྲ་བོ་ཞིག་རང་བཞིན་གྱི་དུས་ཚོད་ག་ཚོད་ཅིག་འགྱུར་སོང་ན་ཡང་མི་རྣམས་ཀྱི་གཞི་རྩའི་གི་བསམ་བློ་གཏོང་སྟངས་དེ་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ང་ཚོ་གི་ཡང་ཐོག་མར་གླེང་མོལ་འདི་ལ་འཇུག་པའི་སྔོན་དུ་ཟེར་ན་འདྲ། ཡང་ན་བརྒྱུད་ནས་ནི་ད་ཁོང་གི་ཕྱག་དེབ་འགྱུར་དེབ་ད་ལྟ་བློ་འགྱེད་སློབ་གསོ་ལ་མ་གཟིགས་པའི་སྔོན་དུ་ནི་ང་ཚོ་གི་རྗེ་ཀྲི་ཤི་ན་མུར་ཏི་གི་སྐོར་དེ་རགས་རིམ་ཅིག་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདིའི་མཇུག་ཏུ་ངས་ཁྱེད་ལ་ད་ཁྱེད་ཀྱི་སྔོན་གླེང་གི་སྐབས་སུ་རྩ་བའི་ཆ་ནས་བྲིས་ཡོད་པ་གཞིར་བཟུང་བྱས་ནས་དེ་ནས་རྗེ་ཀྲི་ཤི་ན་མུར་ཏི་གི་ད་ཀྲི་ཤི་ན་མུར་ཏི་གི་ད་སྐུ་ཚེ་གི་ལོ་རྒྱུས་ཀྱི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གསུང་རོགས་གནང་། ལགས་སོ། རྗེ་ཀྲི་ཤི་ན་མུར་ཏི་ད་ང་ཚོ་འཁྲུངས་ཡ་དེ་1896་ལོ་ལ་95་ལོ་ལ་ནི་རྒྱ་གར་གྱི་མངའ་སྡེ་ཨན་དྷར་པྲ་དེཤ་ཟེར་ས་དེ་གི་ནང་ལོགས་ལ་ས་གནས་མན་ཌལ་པ་ལ་ཟེར་ས་ས་གནས་དེ་ལ་འཁྲུངས། ད་ཁོང་ཚོ་འཁྲུངས་ས་དེ་ད་ཁྱིམ་ཚང་དེ་ཆེན་པོ་འདྲ་བ་ཅིག་རེད་ཤག་དེ་ནས་དེ་ཁྱིམ་ཚང་དེ་ནས་འཁྲུངས་དུས་ད་སྤྱིར་བཏང་ང་ཚོ་གི་རྟགས་དང་མཚན་མ་དེ་འདྲས་བྱུང་ཟེར་ཡ་དེ་ནས་ང་ཚོ་བླ་མ་སྤྲུལ་སྐུ་དེ་འདྲས་འཁྲུངས་དུས་སྐབས་སུ་རྟགས་དང་མཚན་མ་བྱུང་ཟེར་ཡ་དེ་འདྲས་ཡོད། དེ་འདྲས་བཤད་ཡ་དེ་འདྲས་རེད་འདུག་དེ་ཅིག་དེ་ནས་ད་དེ་ནས་གཙོ་བོ་དེ་ཁོ་རང་གི་ཁྱིམ་ཚང་དེ་ལ་འཁྲུངས་ནས་དེ་ནས་ཁྱིམ་ཚང་དེ་གི་ད་ཆུང་དུས་ཀྱི་སློབ་སྦྱོང་དེ་སྤྲད་ཡ་བྱས། དེ་ནས་ད་འགྱུར་བ་ཆེན་པོ་འདྲ་བ་གཅིག་དེ་ནི་ཁོ་རང་དགུང་ལོ་10་གྲངས་དུ་བ་སླེབས་དུས་1909་དུ་བ་ལ། ཨ་ནི་ང་ཚོ་འདི་ད་ཕྱི་རྒྱལ་གྱི་ཡོད་རྒྱུ་ཚོགས་པ་ཅིག་ད་ལྟ་ང་ཚོ་Theosophical Society ལ་ད་ང་ཚོ་བོད་སྐད་ནང་ལྷ་ལམ་ཚོགས་པ་འདྲ་བ་ཟེར་ནས་དེ་ཅིག་ལབ། ད་འདི་ལྷ་ལམ་ཚོགས་པ་ཟེར་བཙུགས་མཁན་བཙུགས་ཡ་དེ་1875་དུ་བ་ལ་བཙུགས་འདུག་ལགས་སོ། ཨ་ནི་དེ་གཙོ་བོ་དེ་ཨ་ནི་ཕྱི་རྒྱལ་གྱི་མི་དེ་འདྲས་གཙོ་བོ་གཉིས་སུ་འདུག་ད་ཁོང་ཚོ་གི་ལྷ་ལམ་ཚོགས་པ་བཙུགས་དགོས་ཡ་དེ་དམིགས་ཡུལ་དེ་ད་མ་འོངས་པ་ལ་ཁོང་ཚོ་གི་ཡང་སྲིད་ཀྱི་ལམ་ལུགས་དེ་འདྲས་ཡིད་ཆེས་བྱེད་ཀྱི་འདུག་ད་དེ་རྒྱལ་བ་བྱམས་པ་ཕེབས་ཀྱི་ཟེར་ཡ་དེ་ཚོ་ཡིད་ཆེས་བྱེད་ཡ་དེ་འདྲས་བྱེད། དེ་རྒྱལ་བ་བྱམས་པ་དེ་ད་ཅིག་རྣམ་སྤྲུལ་གྱི་ངོས་འཛིན་བྱེད་ཡ་ལ་ད་མི་ཅིག་བཙལ་བསྡད་ཡ་འདྲ་བོ་ཞིག་དེ་འདྲས་ཅིག་བྱས་ནས། ད་འདི་གི་ལྷ་ལམ་ཚོགས་པ་གི་ཁོ་རང་གི་སློབ་དཔོན་ཨ་ནི་ཅཱལ་སི་ཨ་ནི་ལེཌ་བི་ཊར་ཟེར་མཁན་དེ་ཁོ་རང་རྒྱ་གར་ལ་ཕེབས་ནས། རྒྱ་གར་ལ་ཕེབས་ནས་ད་ཁོ་ཀྲི་ཤི་ན་མུར་ཏི་དེ་ཁོ་སྔོན་ལ་ཁོ་རང་ཚོ་ད་ཨན་དྷར་པྲ་དེ་ཤི་ནས་དེའི་རྗེས་ལ་ཏ་མིལ་ནཱ་ཌུ་གི་མ་དྲ་ར་སི་ས་གནས་དེ་ལ་ཁོང་ཚོ་ཁྱིམ་ཚང་དུ་ཕར་ཕེབས། དེ་ནས་དེའི་གི་ས་ཆ་དེ་ལ་ཨ་དི་ཡར་ཟེར་ནས་ད་ས་ཆ་དེ་ལ་མཚོ་ད་རྒྱ་མཚོ་ལ་འགྲམ་ཆགས་ཏེ་མཚོ་འགྲམ་ལ་ནི་ཀྲི་ཤི་ན་མུར་ཏི་དང་ཁོ་རང་གི་སྤུན་ཆུང་བ་དང་རྩེད་མོ་རྩེ་ནས་དེ་འདྲ་བསྡད་དེ་དེ་སྐབས་སུ་ད་ད་ལྟ་ཅཱལ་སི་ལེཌ་བི་ཊར་ཟེར་ཡ་དེ་ཁོ་རང་གིས་མཐོང་ནས་དེ་ནས་ཀྲི་ཤི་ན་མུར་ཏི་དེ་སྤུ་གུ་རྦད་དེ་ག་ལ་བ་ སེམས་པ་ལྷད་མེད་རྒྱུ་འདྲ་བོ་ཅིག་དང་ངར་འཛིན་གྱི་རྣམ་པ་མེད་རྒྱུ་དེ་འདྲའི་གི་ད་ཅིག་ཆེ་མདོག་པ་འདྲ་བོ་ཅིག་ངོ་མཚར་ཅན་འདྲ་བོ་ཅིག་གཟིགས། དེ་ནས་ཡང་དེ་མང་པོ་ཅིག་སྤྱིར་བཏང་བཤད་ཡ་འདྲ་བོ་སྐྱེ་བ་སྔ་མ་ལ་ནི་སངས་རྒྱས་ཀྱི་སློབ་མ་ཡིན་པ་དང་། དེ་ནས་ང་ཚོ་ཅིག་མ་འདྲ་བ་དེ་ནས་ཡོད་རྒྱུ་ད་ཁོ་རང་གིས་གཟིགས་རེད་ད། ཅཱལ་སི་ལིད་བི་ཊར་ཟེར་ཏེ་ང་ཚོ་ཡིན་ན་བླ་མ་དེ་ཚོ་ཡང་སྲིད་ངོས་འཛིན་བྱེད་མཁན་གྱི་བཟོ་འདྲ་བོ་ཚབ་འདྲ་བོ་བྱེད་རྒྱུ་འདྲ་བོ་རྣམ་པ་ཅིག་འདུག་ད། འོ་དེ་འདྲ་བྱས་ནས་ད་ཁོང་ཚོ་གིས་དེ་ནས་ལྷ་ལམ་ཚོགས་པ་ཟེར་ནས་ད་ཁོང་ཚོ་གིས་བདག་པོ་རྒྱག་ཡ་རེད། ད་འཆར་གཞི་བཀོད་ནས་ཨ་ནི་ཀྲིཤ་ན་མུར་ཏི་གི་ཕ་མ་དང་དེ་ཚོ་ལ་བཀའ་མོལ་གནང་ནས་ཨ་ནི་ཁོང་ཚོ་ལ་སྤུ་གུ་དེ་སྤྲད་ནས་སློབ་སྦྱོང་སྤྲད་བཅུག་ཡ་ད་དེ་འདྲའི་གི་ད་བདག་སྐྱོང་བྱེད་ཡ་གི་ད་ཁོང་ཚོ་ལ་གོ་སྐབས་དེ་གནང་རོགས་ཟེར་ནས་ཁོང་ཚོ་གིས་ད་ཕར་ཁྲིད་བྱས་ཨ་ནི་ཁོང་ཚོ་གནས་སྐབས་ཅིག་ལ་རྒྱ་གར་ནང་ལ་སློབ་སྦྱོང་སྤྲད། དེའི་རྗེས་ལ་ཨ་ནི་ཕྱི་རྒྱལ་ནང་སློབ་སྦྱོང་སྤྲད། དེ་ནས་ཁོ་རང་ད་དེང་རབས་དང་ཨ་ནི་སྲོལ་རྒྱུན་གྱི་ལྟ་གྲུབ་ལ་སོགས་པ་དེ་ཚོ་སློབ་སྦྱོང་གནང་ནས་ད། རྒྱལ་སྤྱིའི་ནང་ལོགས་ལ་ད་སྐད་གྲགས་ཆེན་པོ་ཆགས་ནས་ད་མཁས་པ་མང་པོ་དང་བགྲོ་གླེང་གནང་ཡ་དེབ་མང་པོ་རྩོམ་ཡ། འོ་དེ་འདྲའི་བྱས་ནས་ད་ཁོ་དེ་ནས་ག་རེ་ཟེར་བ་ད་ཀྲིཤ་ན་མུར་ཏི་སྐད་གྲགས་ཆེན་པོ་ཆགས་ཡ་གཅིག་ཆགས་ནས་གཅིག་རེད། གཉིས་པ་དེ་ལ་ད་ང་ཚོ་1922་དུ་ཀྲིཤ་ན་མུར་ཏི་དགུང་ལོ་25་ཟེར་བ་སླེབས་དུས་སྐབས་སུ་ཨ་ནི་ཁོང་ད་ལྷ་ལམ་ཚོགས་པ་དེ་གི་ནི་འགན་འཛིན་དེ་ཨ་ནི་སྐབས་དེ་དུས་ལ་ཨེ་ནི་བེ་སེན་ལབ་ཡ་ཞིག་འདུག་ཁོང་གིས་ད་ཀྲིཤ་ན་མུར་ཏི་ལ་ད་ཁོ་རང་གི་སྤུན་ཀྱག་དེ་ཚོ་བསྡད་ས་མ་ཁོ་སུ་སིན་དེ་འདྲ་ཡོད་ས་ས་ཆ་ཅིག་ལ་ཁང་པ་བརྒྱབ་ནས་བཞག་ནས་དེ་འདྲ་བྱས་ཏེ་ད་དེ་ནས་ཀྲིཤ་ན་མུར་ཏི་དང་ཁོ་རང་ཚོ་ནི་ཁེར་རྐྱང་གི་ཟེར་ནས་ཁོ་སིན་སིན་གྱི་འཚོ་བ་བྱེད་ཡ་དེ་སྐབས་དེ་དུས་བྱུང་ནས་ནི་དེ་དུས་སྐབས་སུ་ད་ཀྲིཤ་ན་མུར་ཏི་སྒོམ་ཉམས་ལེན་བྱེད་ཡ་དང་རང་བྱུང་གི་ཁོར་ཡུག་དང་དེ་ཚོ་ལ་དཔེ་དེ་རྟོག་ཞིབ་བྱེད་ཡ་དང་། ད་ཁོ་གི་བསམ་བློ་དེ་འཚོལ་ཞིབ་རང་བཞིན་འགྱུར་བ་ལ་སོགས་པ་དང་དེ་འདྲའི་བྱེད་དུས་སྐབས་སུ་ལ་དེ་ནི་ད་ཁོ་རང་ལ་རྟོགས་པ་རྙེད་རེད་ཟེར་བྱས་ལ་ད་བདེན་པའི་གི་ལམ་མཐོང་རེད་ཟེར་ཡ་ནོ་དེ་འདྲའི་གི་ཅིག་བཤད་སྲོལ་ཅིག་འདུག་དེ་ལྟར་དེ་འདྲའི་བྱས་ནས་ད་ཁོ་རིམ་གྱིས་སྐད་གྲགས་ཆེན་པོ་འགྲོ་ནས་ནི་སྐད་ཅིག་རྒྱལ་སྤྱི་རང་བཞིན་ལ་ཁྱབ་འགྲོ་བ་དང་དེ་འདྲའི་ཅིག་བྱས་ནས་ཆགས་ཡོད། ཨ་ནི་གཙོ་བོ་འདྲ་བ་དེ་ད་ཁོ་སྙིང་བསྡུས་ཅིག་ཞུས་ན་དེ་འདྲ་རེད་ཤག་མཐའ་མ་དེ་ལ་ད་1986་ལོ་ལ་ད་ཨ་རི་གི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་གི་ས་གནས་གཅིག་ལ་ད་ཁོང་དགུང་ལོ་91་ལོ་ལ་ནི་དགོངས་པ་རྫོགས་ཡ་དེ་འདྲའི་ཅིག་རེད་ཤག་ད་སྙིང་བསྡུས་ཅིག་ཞུས་ན་དེ་འདྲ་ཅིག་རེད་ཤག་ལགས་སོ། ད་འདི་གི་ཁ་རྩང་ངའི་གི་དེ་གྲོགས་པོ་ཅིག་ལ་ད་འདི་བོད་པ་དེ་འདྲ་མ་རེད། དེ་ནི་ང་ཚོ་གི་རང་བཙན་རྣམ་དག་གི་ཐོག་ལ་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ཞུ་དགོས་ཀྱི་ཡོད་ཟེར་རང་དེ་ག་ཙམ་སྐད་ཆ་བཤད་པའི་སྐབས་སུ་ཁོང་ཚོ་གི་ཡང་ཨོ་ད་ཆུང་ཆུང་གི་སྐབས་སུ་ཡང་རྗེ་ཀྲིཤ་ན་མུར་ཏི་གི་དེ་གི་གསུང་དེ་ཚོ་མང་པོ་བཀླགས་མྱོང་། ད་ཁོང་གི་དེ་གི་ལྟ་གྲུབ་དང་བསམ་བློ་གཏོང་སྟངས་དེ་ཚོ་ཅིག་རྒྱ་གི་ཡིན་ན་ཅིག་ལའོ་ཙི་དེ་ཚོ་ནང་བཞིན་དེ་འདྲའི་དམིགས་བསལ་གྱི་ཅིག་ཧ་ཅང་གི་དེ་གི་རང་བྱུང་གི་ཁམས་ལ་གཙིགས་སུ་བྱེད་པ་དང་ད་དེང་སང་གི་ཡིན་ནའང་དེ་གི་དུས་རབས་ཀྱི་དཔེར་ན་ང་ཚོ་ཁོར་ཡུག་གི་གནད་དོན་ཟེར་བ་འདྲ་བོ་དང་ད་འདིའི་རིགས་དང་འབྲེལ་བའི་ཐོག་ནས་ཡང་དཔེ་མི་སྲིད་དམིགས་བསལ་གྱི་དགོངས་པ་བཞེས་སྟངས་ཡོད་རེད་ཟེར། ཁོང་ཚོ་ལ་ཧ་ཅང་ཆ་རྒྱུས་ཆེན་པོ་འདུག་སྤྱིར་བཏང་གི་རྒྱ་གར་དང་རྒྱ་ནག་དེ་ཚོ་ལ་གནའ་བོའི་དུས་སུ་ཡང་དེ་འདྲའི་དྲང་སྲོང་ཟེར་སྐོར་བ་དེ་འདྲའི་དམིགས་བསལ་དེ་འདྲ་དང་ནང་གི་རྟོགས་པ་བརྙེས་པའི་སྐྱེས་བུ་དམ་པ་ཁྱད་པར་ཅན་དེ་འདྲ་མང་པོ་ཕེབས་ཀྱི་འདུག་བ། ད་བོད་ལ་ཡང་ཕེབས་ཡོད་རེད། དེ་ན་ཡང་དེ་ཁོང་ཚོ་ཁྱད་པར་དུ་རྒྱ་གར་ལ་ཡིན་ནའང་སྤྱིར་བཏང་གི་ཅིག་ནང་བསམ་བློ་དང་འབྲེལ་བའི་ཤེས་རིག་གི་བང་མཛོད་ལྟ་བུ་ཞིག་རེད་དེ་ཡོད་རེད། ད་དུས་རབས་20་པའི་ནང་ལ་གན་དྷི་ཇི་གིས་རྒྱ་གར་རང་སྲིད་རང་སྐྱོང་ལྟ་བུ་ཡིན་ན་ཡང་ད་ལྷོ་ཨ་ཧྥེ་རི་ཀ་ནས་ཚུར་དེ་རྒྱ་གར་ལ་ཕྱིར་ལོག་པའི་སྐབས་སུ་དེ། དེ་འདྲའི་གི་ལམ་ཀ་ནས་བརྩམས་གནང་བ་དེའི་སྐབས་སུ་ཡང་ད་ང་ཚོ་སྤྱིར་བཏང་གི་དེང་རབས་ཀྱི་པར་ཡོན་དེ་ཚོ་ལ་མི་རྣམས་ཀྱིས་ཧ་ཅང་ཡིད་སྨོན་ཆེན་པོ་བྱེད་ཀྱི་ཡོད་རེད། དེང་སང་ཡིན་ན་མང་པོ་ཞིག་གིས་དེའི་བྲོ་བ་དེ་མྱངས་ནས་སྐྱོན་མཐོང་གི་ཡོད་རེད། སྐྱོན་ཆ་མཐོང་གི་ཡོད་རེད། ཡིན་ནའང་གན་དྷི་ཇི་གིས་རྦད་དེ་ཁོ་རང་རྒྱ་གར་གྱི་དེའི་སྐབས་སུ་བྲོ་བ་ཞེ་དྲག་མ་མྱོང་གོང་ནས་མཐའ་མཇུག་གི་དེ་གི་དེ་དུས་རབས་21་པའི་འདི་གི་དེང་རབས་ཀྱི་པར་ཡོན་གྱི་ཞན་ཆ་དེ་ཚོ་སྔོན་དཔག་བྱེད་ཐབས་དུ་ཡོད་པ་དེ་འདྲ་ཅིག་སྤྱིར་བཏང་གི་ཆགས་འདུག་བ། དེ་འདྲ་ཡིན་དུས་ད་ཁོང་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་རྣམས་ད་ལྟ་གང་དུ་ཕྱིན་པ་ལྟར་དུ་ཡང་ཅིག་ཆ་ཡོད་ནང་ནས་ཆ་མེད་ཅིག་ཆགས་ནས་མང་པོ་ཞིག་གིས་ད་ལྟའི་བར་དུ་དེ་ནས་དགོས་ངེས་ཀྱི་ད་ཁོང་དང་ཁོང་གི་གསུང་རྩོམ་ལ་ཆ་རྒྱུས་ཅུང་མེད་པ་དེ་ང་ཚོ་གི་ཞན་ཆ་དང་སྟོང་ཆ་ཞིག་ཡིན་ངོས་འཛིན་བྱས་ནས་ནི་ང་ཚོ་གི་མུ་མཐུད་ནས་བགྲོ་གླེང་དེ་བརྒྱུད་ནས་ནི་ཁོང་གི་སྐོར་དང་ཁོང་གི་དགོངས་པ་བཞེས་སྟངས་ཀྱི་སྐོར་ལ་གང་ལ་གང་འཚམ་ཅིག་དེ་མཁྱེན་རྟོགས་ཡོང་གི་རེ་བ་ཞུ་གི་ཡོད། དེ་ནས་མཇུག་ཏུ་ད་དྲི་བ་གསུམ་པ་དེ་གང་ཡིན་ཟེར་ན་ད་ཁྱེད་ཀྱིས་བསྒྱུར་བའི་དེ་གི་དེ་དེབ་དེ་རང་གི་དབང་དུ་བཏང་ན་ཟེར། ད་ད་ལྟ་ཞུས་པ་ལྟར་དེ་རེད། སྤྱིར་བཏང་གི་ཁོང་གིས་བཀའ་སློབ་ཕྱོགས་སྒྲིག་བྱས་བཞག་པ་དང་དངོས་སུ་ཕྱག་རྩོམ་གནང་བ་དང་དེ་འདྲའི་ཧ་ཅང་མང་པོ་ཡོད་ས་རེད། ཡིན་ན་ཡང་ཁྱེད་རང་གིས་གང་བསྒྱུར་བའི་དེབ་དེ་གི་ བརྩམས་པའི་བརྒྱུད་རིམ་ཟེར་ན་འདྲ་འདྲ་དེ་ག་འདྲ་ཞིག་གི་ཐོག་ནས་དེ་དེབ་དེ་བྲིས་པ་ཡིན་པ་དང་། དེ་བཞིན་དུ་ནི་བོད་ཡིག་ཏུ་བསྒྱུར་བའི་སྐབས་སུ་ད་སྤྱིར་བཏང་གི་མིང་གི་བསྒྱུར་སྟངས་དེང་སང་འདྲ་མི་འདྲ་ལོ་ཙཱ་བ་དེ་ཚོ་ཡོད་རེད། སོ་སོ་ཡིག་སྒྱུར་པ་ཞིག་ཡིན་པའི་ཆ་ནས་ཡང་མཚམས་མཚམས་མིང་གི་བསྒྱུར་སྟངས་དེ་ཚོ་འདྲ་མི་འདྲ་བྱས་ནས་བསྒྱུར་གི་ཡོད་རེད་དེ། ཁྱེད་རང་གིས་དེ་ལ་བློ་འགྱོད་སློབ་གསོ་ཞེས་བསྒྱུར་དགོས་པའི་རྒྱུ་མཚན་གང་ཡིན། དེ་གཉིས་ཀྱི་ཐོག་ལ་བཀའ་མོལ་ཞིག་གསུང་རོགས་ཞུ། ཨ་ལས་ལགས་སོ། ད་ལྟ་ངེད་ཀྱི་དེབ་དེ་བསྒྱུར་ཡག་གི་ལགས་སོ། དེབ་དེ་རྩ་བའི་གི་མ་ཡིག་ཅིག་ཡོད་རེད། ད་དེ་གྲུབ་ཡག་གི་གཙོ་བོ་འདྲ་བ་དེ་ཁོ་རང་ཀྲི་ཤི་ན་མུར་ཏི་གི་ང་ཚོ་ཕ་གི་ལ་ཨན་དྷྲ་པྲ་དེ་ཤི་ནང་ལོགས་ལ་རི་ཤི་ལུང་གཤོང་ཟེར་ཡ་དེ་ལ་ཁོ་རང་གི་ཀྲི་ཤི་ན་མུར་ཏི་གི་ཐེབས་རྩ་གི་བཙུགས་བཞག་རྒྱུ་སློབ་གྲྭ་འདུག་ཨ་ནི་དེ་ལ་ནི་དགེ་རྒན་དང་སློབ་ཕྲུག་ཚོ་ལ་ནི་དྲི་བ་དྲིས་ལན་དང་བགྲོ་གླེང་གནང་རྒྱུ་བྱས། ད་ག་ནང་བཞིན་ཝཱ་ར་ཎ་སི་གི་རཱཇ་གྷ་ཊ་ཟེར་ནས་ས་གནས་དེ་ལ་ཡང་སློབ་ཕྲུག་དང་དགེ་རྒན་ལ་བགྲོ་གླེང་བྱས་ནས། ད་བགྲོ་གླེང་བྱས་ཏེ་སྐད་ཡིག་དེ་དབྱིན་ཇི་གི་ཐོག་ནས་ཕར་ཚུར་བགྲོ་གླེང་བྱས་ནས། ད་དེ་ཚང་མ་ནི་སྒྲ་འཇུག་བྱེད་རྒྱུ་དང་བརྙན་བཟོ་རྒྱུ་དང་དེ་ཚོ་ཁོ་རང་ཚོ་གི་ད་ཐེབས་རྩ་དེ་གི་མི་ཚོ་གིས་ད་ཉན་ནས་ནི་དེ་ཚོ་ཇི་མ་ཇི་བཞིན་ཡི་དབྱིན་ཇིའི་ཐོག་ལ་ཡིག་ཐོག་ལ་མར་ཕབ་ནས་དེབ་བཟོ་བཞག་རྒྱུ་དེ་ནི་རེད་ཤག་ད་འདི་དེབ་དེ་ལ་ཁོ་རང་ཚོ་གི་ཐེབས་རྩ་གི་ད་རྩོམ་སྒྲིག་ཚོགས་པ་དང་དེ་ཚོ་གི་དབྱིན་ཇིའི་སྐད་ཐོག་ལ་On Education ཟེར་ནས་མིང་བཏགས་ཤག་ད་འདི་ང་ཚོ་བོད་སྐད་ནང་ལ་བཏགས་ན་ད་ཤེས་ཡོན་གྱི་སྐོར་ཟེར་ཡ་དང་སློབ་གསོ་གི་སྐོར་ཟེར་ཡ་དེ་འདྲ་ཅིག་ཆགས་འདུག་ད་དེ་བྱས་དེ་གི་ནི་ཡང་ཧིན་དི་ནང་ལོགས་ལ་ཅིག་བརྗོད་བྱ་དེ་ལ་ཡང་དེ་ནི་སློབ་གསོ་སྐོར་ཟེར་ནས་ད་ཤི་ཆ་ས་མ་ཟེར་ནས་སློབ་གསོ་སྐོར་ཟེར་ནས་དེ་འདྲ་རེད་ཤག་དེ་ནི་ངེད་ཀྱི་དེབ་དེ་ཐོག་མ་བརྗོད་དུས་ང་རང་ཡིན་ན་ད་དེ་འདྲ་དེ་ཁོང་ཚོ་གི་ནང་བཞིན་བྱས་ནས་སློབ་གསོ་སྐོར་ཟེར་ནས་མིང་དེ་འདྲ་བེད་སྤྱོད་བཏང་ནས་2014 15་དུ་བ་ལ་ཨ་ནི་དུས་དེབ་དེ་འདྲའི་ནང་ལ་རྩོམ་འདི་གི་ཆ་ཤས་ཁ་ཤས་སྤེལ་བ་ཡིན། དེའི་རྗེས་ལ་ནི་མི་གཞན་པ་དེ་འདྲའི་གི་བསྒྱུར་རྩོམ་དེ་འདྲའི་ཨ་ནི་ཐོན་ནས་སློབ་གསོ་ཟེར་ཡ་དེ་འདྲའི་མང་པོ་ཅིག་སླེབས་ནས་ད་འདི་དེབ་དེ་མིང་འཁྲུག་ས་རེད་བསམ་ནས་ང་རང་གི་དེ་ནི་ཕྱིས་སུ་མིང་དེ་ད་དེབ་ཀྱི་ནང་ལོགས་ལ་བརྗོད་བྱ་མང་པོ་ཅིག་ཡོད་རེད། དེ་ཚོ་བརྗོད་བྱ་སྤྱི་ཡོངས་ལ་བལྟས་ནས་ད་ད་ལྟ་ངེད་ཀྱི་སློབ་གསོ་གླེང་བ་ཟེར་བཏགས་རེད། ད་ལྟ་སློབ་གསོ་གླེང་བ་ཟེར་བཏགས་པའི་དགོས་པ་རྒྱུ་མཚན་འདྲ་བོ་དེ་ག་ས་སློབ་གསོ་གླེང་བ་མ་རེད། བློ་འབྱེད་སློབ་གསོ་ཟེར་བཏགས་པ་མཐའ་མ་དེ། མཐའ་མ་དེར་དེ་བཏགས་པའི་རྒྱུ་མཚན་འདྲ་བོ་ཅི་དེ་ག་རེ་ཟེར་ན་ད་ཀྲི་ཤི་ན་མུར་ཏི་ཁོ་རང་གིས་ད་ལྟ་དེབ་འདི་ནང་ལོགས་ལ་ད་ཅི་ལེ་ཚན་ཚང་མ་ནང་ལ་གསུངས་བཞག་རྒྱུ་དེ་ང་ཚོ་གི་སྤྱི་ཚོགས་དེང་སང་གི་སྤྱི་ཚོགས་ཕལ་ཆེ་བ་ལ་ད་ཅི་ཀློག་པ་ཡིན་ན་ཅི་དངོས་གནས་དྲང་གནས་ཀྱི་བསམ་བློ་མང་པོ་གཏོང་དགོས་ཡ་ཅིག་དང་དངོས་གནས་དཔྱད་ཞིབ་བྱེད་དགོས་ཡ་ཅིག་དང་དོ་སྣང་ཆེན་པོ་སྤྲད་དགོས་ཡ་ཅིག་དང་བསམ་བློ་ལ་སྒོ་འབྱེད་ཡ་འདྲ་བོ་ཅིག་ར། དེ་འདྲའི་ཅིག་ཏན་ཏན་ཆགས་ཀྱི་འདུག་བསམ། ད་བརྗོད་བྱ་ཡོངས་རྫོགས་དེ་དེ་འདྲའི་ཅིག་ཆགས་ཀྱི་འདུག་གལ་ཆེན་པོ་ཅིག་འདུག་བསམ། ད་མིང་དེ་དོན་དང་ཡང་མཚུངས་པ་འདྲ་བོ་ཅིག་མིང་དེ་སྟབས་བདེ་བོ་སྙན་པོ་འདྲ་བོ་ཅིག་འདུག་དེ་འདྲའི་སོང་ཙང་ད་ངས་དེ་ད་བསམ་བློ་དེ་འདྲའི་ཅིག་བཏང་ནས་ད་སློབ་གསོ་གླེང་བ་ཟེར་བཏགས་རེད་ལགས། ལགས་སོ། ད་སྤྱིར་བཏང་གི་བློ་འགྱོད་ཟེར་བ་དེ་སྔ་ཆོས་ཀྱི་ཅིག་ནུབ་ཕྱོགས་པ་གི་དེ་གི་རིག་རྩལ་བསྐྱར་དར་ཟེར་བ་འདྲ་བོ་དང་བློ་འགྱོད་ཀྱི་དེ་གི་དེ་དང་འབྲེལ་བའི་དེ་འདྲའི་གི་ལས་འགུལ་དེ་འདྲའི་གི་ཐ་སྙད་དེ་འདྲ་ཡོང་གི་འདུག་ད་ཡང་དེ་གི་བློ་འགྱོད་ཟེར་བ་དེ་རྒྱ་ཡིག་གི་ཐོག་ན་ཡང་དེའི་ཐ་སྙད་དེ་ཡོང་གི་ཡོད་རེད། ད་བོད་ཡིག་གི་ཐོག་ལ་ད་ལྟ་དངོས་སུ་དེང་སང་གི་རིགས་སྒྲེ་ཡོང་དུས་ཀྱི་ང་ཚོ་གི་བློ་འགྱོད་ཟེར་བ་དེ་དང་སྤྱིར་བཏང་གི་རྒྱུན་ལྡན་གྱི་ཤེས་ཡོན་གཉིས་ཀ་དེ་ཏན་ཏན་འདྲ་གི་མི་འདུག་བསམ་གྱི་འདུག་རྒྱུན་ལྡན་གྱི་ཤེས་ཡོན་ཟེར་ན་ཤེས་ཡོན་དེ་སྤྱིར་བཏང་གི་ཅིག་འཆར་ཅན་གྱི་ཅིག་ག་རེ་ཟེར་དགོས་ར། སོ་སོས་སྦྱངས་ནས་ཤེས་བཞག་པའི་ཅིག་ཆ་འཕྲིན་ལྟ་བུ་ཞིག་ད་ངས་དེ་རིགས་ངོས་འཛིན་བྱས་ཡོད། ད་ཡིན་དུས་ད་ནམ་རྒྱུན་བློ་འགྱོད་ཟེར་བ་འདི་སྤྱིར་བཏང་གི་ཤེས་ཡོན་ཡིན་ན། ཅིག་ལྟོས་ས་ལྟོས་འཇོག་པ་བྱས་ནས་ཅིག་ཆ་འཕྲིན་ཞིག་ལྟ་བུ། སྤྱིར་ན་མི་གཞན་པ་ཅིག་གིས་སྦྱངས་བཞག་ཆོག་དེ་ང་ཚོས་ཉན་ནས་སོ་སོ་ཨོ་ད་ད་ག་རང་རེད་ཤག་བསམ་གྱི་རིམ་པ་བཞིན་དུ་ཁོ་རང་ཅིག་དངོས་པོ་བརྒྱད་དོན་བདུན་ཅུ་ཟེར་བ་ནང་བཞིན་བྱས་ནས་མར་འགྲོ་བཞག་པ་དེ་ཁོ་ཤེས་ཡོན་ཞིག་རེད་ཤག་ད་སོ་སོ་སྒེར་གྱི་ཐུན་མོང་མ་ཡིན་པའི་མྱོང་རྟོགས་ཀྱིས་མི་གཞན་ལ་ཐུན་མོང་མ་ཡིན་པའི་དེ་ནི་བློ་སྐྱེད་སྤྲོད་པ་དང་ནི་ཅིག་བསམ་བློ་གསར་པ་དང་ནི་རིག་པ་གསར་པ་དང་ནི་དེ་ནི་བློ་སྒོ་གསར་པ་འབྱེད་པ་དེ་བློ་འགྱོད་རེད་དོ། དེ་འདྲ་ཡིན་དུས་རྗེ་ཀྲི་ཤི་ན་མུར་ཏི་གི་གསུང་ཚང་མ་དེ་སྤྱིར་བཏང་གི་ཤེས་ཡོན་ཞིག་མར་བསྐྱར་ཟློས་བྱས་ནས་བསླབ་བཞག་པ་མ་ཡིན་པར་ཁོང་རང་ཉིད་ཀྱི་ནང་གི་ཐུན་མོང་མ་ཡིན་པའི་མྱོང་རྟོགས་ཁྱད་པར་ཅན་དེ་ཕར་ཅིག་དེ་གསུངས་བཞག་པ་དེ་འདྲ་ཞིག་ཡིན་དུས། ང་ཚོས་ངེས་པར་དུ་དེ་ཁོང་གི་སློབ་གསོ་འདི་འཆར་ཅན་གྱི་དེ་གི་ཤེས་ཡོན་སློབ་གསོ་གང་རུང་ཞིག་མར་ཅིག་བསྐྱར་ཟློས་བྱས་པ་མ་ཡིན་པར་ཁོང་ཉིད་ཀྱི་ཐུན་མོང་མ་ཡིན་པའི་དེ་གི་ནང་གི་ཤེས་རབ་ཅིག་ཡིན་གྱི་ཡོད་དུས། དེ་ཡིན་དུས་དེ་བློ་འགྱོད་ཟེར་བའི་མཚན་དེ་ཧ་ཅང་དེ་གི་དོན་ལ་ ནུས་པ་ཞིག་རེད་བསམ་པ་དེ་ང་རང་གིས་དེ་གི་རྗེ་ཀྲིཤ་ན་མུར་ཏི་དང་ཁོང་གི་དགོངས་པ་བཞེས་སྟངས་དང་ཁོང་གི་དེ་གི་དེ་གསུང་རྩོམ་མཇལ་བའི་དེ་གི་ད་ཅིག་མྱོང་ཚོར་དང་འབྲེལ་བའི་ཐོག་ནས་བཤད་ན་དེ་འདྲ་ཞིག་རེད་བསམ་གྱི་འདུག་ད་ཡིན་ན་ཡང་ཡང་ང་ཚོ་གི་འདིའི་ཐོག་ནས་མར་ཞུས་ཡོང་དུས་སྐབས་དེར་ད་དགེ་འདུན་ཆོས་འཕེལ་ཁོང་ལས་སྔ་བ་བརྩིས་ན་འདྲ་ཏོག་ཙམ་རེད་དེ། དགེ་འདུན་ཆོས་འཕེལ་གྱི་དུས་ཡིན་ན་འདྲ། དེའི་སྔོན་ནས་ཡིན་ན་འདྲ། ཁོང་གི་དུས་ཡིན་ན་འདྲ། ཚན་རིག་དང་དེ་ནས་སྲོལ་རྒྱུན་གྱི་རིག་གནས། ཚན་རིག་དང་ཆོས་ལུགས་འདི་ཚོ་གི་བར་ལ་ཅིག་འགལ་འབྲེལ་ཟེར་ན་འདྲ། རྩོད་གླེང་ཟེར་ན་འདྲ། ཨ་ནི་ཕན་ཚུན་གྱི་བར་ལ་མང་པོ་ཞིག་ཡོང་སྟབས་དུས་སྐབས་ཅིག་ཡིན་ས་རེད། དེ་ཁོང་གི་ངོས་ནས་ཡིན་ན་ཡང་ད་དེའི་བསམ་བློ་དེ་ངེས་པར་དུ་ཁོང་གིས་ད་མ་གླེང་རེ་གླེང་ཞིག་ཆགས་ཡོད་པ་ནང་བཞིན་ཅིག་དེ་ནས་དེབ་འདིའི་ནང་ན་ཆོས་ལུགས་ཀྱི་བསམ་བློ་དང་ཚན་རིག་གི་བསམ་བློ་ཞེས་པའི་ལེ་ཚན་ཅིག་དམིགས་བསལ་གྱི་དེ་འདུག་དེ་འདྲ་ཡིན་དུས་དེ་དེའི་ནང་ལ་ཁོང་གིས་འདི་གཉིས་ཀྱི་ཐད་ལ་གཟིགས་ཚུལ་ག་འདྲ་ཞིག་གསུངས་གནང་ཡོད་རེད། དེ་ཅིག་གསུང་རོགས་གནང་། ཨ་ལས་ལགས་སོ། དེ་ཁོ་རང་གི་ཕྱག་དེབ་དེ་ནང་ལ་ཆོས་ལུགས་ཀྱི་ག་ས་བསམ་བློ་དང་ཚན་རིག་གི་བསམ་བློ་ཟེར་ནས་དེ་སྡེ་ཚན་གཅིག་ལོགས་ཀ་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་དེ་ཆོས་ལུགས་ཀྱི་བསམ་བློ་ཟེར་དང་ཚན་རིག་གི་བསམ་བློ་ཟེར་ཏེ། དཔེར་ན་ཚན་རིག་གི་བསམ་བློ་ཟེར་ན་ཁོང་གིས་དངོས་པོའི་གི་ཕྲ་རགས་ག་འདྲས་ཅིག་ཡིན་ན་ཡང་ད་དེ་ཚོ་ལ་དངོས་སུ་ཞིབ་འཇུག་བྱས་ནས་རྟོག་ཞིབ་བྱས་ནས། ཨ་ནི་གྲུབ་དོན་གང་རྙེད་པ་དེ་ད་མར་བཤད་ཡ་དེ་མ་གཏོགས། ཨ་ནི་སྔོན་ནས་ཅིག་དད་མོས་དང་ཡིད་ཆེས་དང་། ཡང་ན་རྒྱལ་ཁབ་སོ་སོ་དང་ལུང་པ་སོ་སོ་གི་ཅིག་ལྟ་ཚུལ་དང་དེ་འདྲས་ཀྱི་ལྷད་མེད་པ་ཅིག་རེད། དངོས་པོའི་གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་གྲུབ་དོན་ཅིག་ག་རེ་རྙེད་པ་ཡིན་ན་དེ་མར་བསྟན་ནས་བཤད་ཡ་བྱེད་རོགས། ཚོར་ཤེས་རང་བཞིན་ཅིག་དེ་ད་ལྟ་བ་དེ་གལ་ཆེན་པོ་རེད་ཤག་ཟེར། ཀྲིཤ་ན་མུར་ཏི་གི་དགོངས་པ་གཅིག་དེ་བྱས། ཨ་ནི་ཆོས་ལུགས་ཀྱི་བསམ་བློ་ཟེར་དེ་ཁོའི་ནམ་རྒྱུན་གྱི་ལམ་ལུགས་སྲོལ་དང་སྲོལ་རྒྱུན་དང་དེ་འདྲའི་མ་ཡིན་པ་ཅིག་དངོས་གནས་ཚུལ་གྱི་ད་བསམ་བློ་ལ་ཞིབ་འཇུག་བྱས། ལུས་དང་སེམས་ཀྱི་འབྲེལ་བ་ཡིན་ཟེར་ན་ནི་ད་གཙོ་བོ་དེ་བསམ་བློའི་གི་བྱ་བ་བྱེད་ཚུལ་དང་། ཨ་ནི་བསམ་བློ་བཏང་སྟངས་དང་དེ་ཚོ་ལ་དངོས་སུ་ཞིབ་འཇུག་བྱས་ནས། ཨ་ནི་སྒོམ་རྒྱག་སྟངས་ཡིན་ན་རེད། ད་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ནས་གང་དངོས་པོའི་གནས་ཚུལ་ལ་རྙེད་པ་དེ་རྟོག་ཞིབ་བྱས་ནས་འགྲོ་ཡ་བྱེད་ར། དེ་འདྲའི་གི་ད་ཚན་རིག་གི་བསམ་བློ་དེ་དང་དེ་འདྲའི་གི་ཆོས་ལུགས་བསམ་བློ་དེ་གཉིས་མང་དུ་ལ་ནི་གཙོ་བོ་དེ་ཁོ་རང་གི་དགོངས་པ་བཞེས་ས་འདྲ་བོ་དེ་དེ་འདྲའི་ཅིག་རེད་ཤག་དེ་མ་གཏོགས་ཁོ་རང་གི་དཔེ་ཆ་བཞག་ན་ཆོས་ལུགས་ཡིན་ན་ང་ཚོ་གི་ལམ་ལུགས་སྲོལ་དང་ཆོ་ག་ཕྱག་ལེན་དང་ཡང་སྔགས་བགྲང་ཡ་ལ་སོགས་པ་དེ་ཚོ་ཡང་ཀྲིཤ་ན་མུར་ཏི་གིས་དེ་ཚོ་ཁོ་ག་ཟེར་བདེན་པ་མཐོང་ཡ་ལ་དེ་ཚོ་ཕན་ཐོགས་ཡོད་མ་རེད་ཟེར། ད་འཕྲལ་སེལ་གྱི་ཕན་ཐོགས་དེ་འདྲ་ཡོད་ན་མ་གཏོགས། དངོས་གནས་ཀྱི་བདེན་པ་དེ་བཙལ་ཡ་ལ་དངོས་པོའི་གནས་ཚུལ་སྒང་ནས་རྟོག་ཞིབ་བྱས་ནས་འགྲོ་དགོས་མ་གཏོགས། ཨ་ནི་གཞན་པ་གི་སྒྲིག་འཛུགས་རང་བཞིན་དང་ལམ་ལུགས་རང་བཞིན་དང་དེ་འདྲའི་བྱས་ནས་འགྲོ་ཡ་ཡོད་མ་རེད་ཟེར་ལ། ད་ཁོ་དངོས་གནས་ཀྱི་ཆོས་ལུགས་བསམ་བློ་ཟེར་ཡ་དེ་ནི་ཧིན་དུ་གི་བསམ་བློ་དེ་མ་རེད། ནང་པའི་གི་བསམ་བློ་མ་རེད། ད་ག་ནང་བཞིན་གྱི་ཡེ་ཤུ་གི་བསམ་བློ་མ་རེད་ཟེར་ནས་དེ་འདྲའི་གི་ལམ་ལུགས་དེ་ཚོ་མ་རེད། ད་དངོས་པོའི་གནས་ཚུལ་རང་ལ་དཔེ་དེ་ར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 ེ་བྱས་ནས་དངོས་གང་ཡིན་པ་དེ་རྟོག་ཞིབ་བྱས། འཚོལ་ཞིབ་བྱས། འཚོལ་ཞིབ་བྱས་ནས་གང་རྙེད་པ་དེ་དེ་ནི་དེ་དེ་རེད་ཤག་དེ་དེ་རེད་ཤག་ཟེར་ནས་ངོས་འཛིན་ཡ་རེད་མ་གཏོགས། ཨ་ནི་གཞན་གཅིག་གིས་བཤད་བཞག་རྒྱུ་དེ་རྗེས་སུ་འཇུག་ནས་ནི་བསྐྱར་ཟློས་བྱས་ནས་འགྲོ་བསྡད་པ་དང་། དེ་འདྲའི་གི་ལམ་ལུགས་སྲོལ་གཅིག་གི་བརྒྱུད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་བདེན་པ་དེ་རྙེད་ཐུབ་ཀྱི་མ་རེད། བདེན་པ་དེ་སོ་སོ་རང་གིས་འཚོལ་ཞིབ་བྱས་ནས་ནི་རེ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 ་རྙེད་དུས་སྐབས་སུ་རེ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 ་སོ་སོ་ངོས་འཛིན་བྱས་ནས་འགྲོ་ཡ་ཅིག་དེ་འདྲའི་ཅིག་དང་ཚན་རིག་དང་བསམ་བློ་ཟེར་དེ་ཆོས་ལུགས་ཀྱི་བསམ་བློ་ཟེར་དེ་ཟུང་འབྲེལ་བྱེད་དགོས་ཟེར་དེ་གནད་འགག་གཙོ་བོ་གཅིག་ངས་ཁོ་གི་དགོངས་པ་བྱས་ལ་དེ་དེར་ཐུག་སྟེ་ཚན་རིག་ག་ཟེར་ན། འོ་ལགས་སོ། དེ་འདྲས་རེད་ཤག་དེ་བྱེད་དུས་སྐབས་སུ་ད་ཁོ་རང་གི་དགོངས་པ་འདྲ་བོ་དེ་ང་རང་གིས་བལྟ་བ་ཡིན་ན། ཚན་རིག་དེ་དངོས་པོའི་གནས་ཚུལ་རེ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 ་ལ་ཁོ་ཞིབ་འཇུག་བྱས་ནས་ནི་དངོས་ཡོད་གནས་ཚུལ་ཤེས་དུས་སྐབས་སུ་ལ་དེ་དེ་རེད་ཤག་དེ་དེ་རེད་ཤག་ཟེར་ནས་ངོས་འཛིན་བྱས་ནས་འགྲོ་གི་ཡོད་པ་ནང་བཞིན། ཆོས་ལུགས་ཀྱི་བསམ་བློ་ངོ་གནས་དེ་ཡང་དཔེ་ལྟར་ལམ་ལུགས་སྲོལ་དང་དེ་འདྲའི་ཅིག་དང་ཅིག་ཅིག་ལད་ཟློས་བྱས་ནས་འགྲོ་ཡ་མ་ཡིན་པ། དངོས་པོའི་གནས་ཚུལ་གྱི་ལུས་དང་སེམས་ཀྱི་ངོ་བོ་འབྲེལ་སྟངས་དང་ལུས་སེམས་ཀྱི་བྱ་བ་བྱེད་སྟངས་དང་། ཨ་ནི་བསམ་བློའི་གི་ད་བྱ་བ་ཕན་གནོད་ཡོང་ཚུལ་འདི་ཚོ་ལ་རེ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 ་བྱས་ནས་ཞིབ་འཇུག་བྱས་ནས་ནི་འདུག་སེ་བྱས་ནས་ཤེས་རྟོགས་བྱས་ནས་འགྲོ་ཡ་ཞིག་དགོས་ཡ་བྱེད་རོགས། བྱས་ཙང་དེ་གཉིས་རེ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 ་ནས་གལ་ཆེ་སྟངས་དང་ནི་ཕར་ཚུར་ཟུང་འབྲེལ་བྱེད་དགོས་ཡ་དང་གནད་འགག་གཙོ་བོ་འདྲ་བོ་གཅིག་ད་ལྟའི་གི་ཁོ་རང་གི་ངའི་དེབ་དེ་ནང་ཡོད་པའི་གི་དེ་གི་དགོངས་པ་འདྲ་བོ་གཅིག་དེ་འདྲ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་དེ་ནང་བཞིན་སྤྱིར་བཏང་གི་ཁོ་རང་གི་ཆོས་ལུགས་དང་ཚན་རིག་དང་འབྲེལ་སྐོར་ལ་ གསུང་བཤད་གནང་བ་དེ་ཚོ་ལ་ལྟ་དུས་སྐབས་སུ་གནད་འགག་འདྲ་བོ་ཅིག་ར་དེ་འདྲས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ནའང་། ཨོ་ལགས་སོ། ད་སྤྱིར་བཏང་ང་ཚོ་དེང་སང་གི་འདི་ཆོས་ལུགས་དང་ཚན་རིག་ཟེར་བ་དེའི་ཐོག་ལ་སྐད་ཆ་བཤད་ཡོང་དུས་གསུང་མཁན་དེ་ཚོ་གི་གསུང་སྟངས་འདྲ་མི་འདྲ་འདུག་ཁ་ཤས་ཀྱིས་བསམ་བློ་བཏང་ན་ཆོས་ལུགས་ཟེར་བ་དེ་ལམ་ལུགས་སྲོལ་དང་སྲོལ་རྒྱུན་ཡིན་པ་གཞིར་བཞག་བྱས་ནས་དེ་ནས་ཆོས་ལུགས་རྨོངས་དད་རེད་ཟེར་མཁན་གཅིག་དང་། ཡང་ཆོས་ལུགས་དེ་སྤྱིར་བཏང་གི་ལམ་ལུགས་སྲོལ་དང་དེ་ཚོ་ཡིན་པ་གཞིར་བཞག་བྱས་ནས་ནང་ཆོས་དེ་ཆོས་ལུགས་མ་རེད་ཟེར་མཁན་ཡང་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་གཅིག་དཔེར་ན་ནང་པ་རང་གི་ངོས་ནས་གང་ཟེར་ན་ཁོ་ད་ལྟ་ཚན་རིག་དང་མཐུན་པ་ཟེར་ན་འདྲ། གང་ལྟར་ཡང་དངོས་ཡོད་གནས་ཚུལ་གཞིར་བཞག་བྱས་ནས་དེ་གི་དཔྱད་པ་བྱས་ནས་དེ་ནས་གི་དེ་གི་ཅིག་དངོས་པོ་གནས་ལུགས་གཏན་ལ་འབེབས་ཀྱི་ཡོད་པ་ཡིན་ཙང་ཆོས་ལུགས་མ་རེད་ཟེར་མཁན་འདྲ་བོ་དང་། ད་དེ་འདྲའི་གི་གོ་བ་ལེན་སྟངས་དང་མཚན་ཉིད་འཇོག་སྟངས་ཟེར་ན་འདྲ་མ་འདྲ་བ་ཏོག་ཙམ་ཡོང་གི་འདུག་བ། ད་ངས་ད་ལྟ་ཁྱེད་ཀྱི་བཀའ་མོལ་ལ་ང་རང་གི་གོ་བ་ལེན་སྟངས་ཡིན་ན་རྗེ་ཀྲི་ཤྲ་ན་མུར་ཏི་གི་ངོས་ནས་དེ་ནས་ད་སྤྱིར་བཏང་གི་དེ་གི་སྐབས་འདིར་བསྟན་གྱི་ཆོས་ཟེར་བ་དེ་ཆོས་ལུགས་ཟེར་བ་དེ་དེ་གི་བདེན་པ་མཐོང་བའི་ཆེད་དུ་དངོས་གནས་ཚུལ་གཞིར་བཟུང་བྱས་ནས་རང་སོ་སོ་གི་སེམས་ལ་ལྟ་དགོས་ཀྱི་ཡོད་ན་འདྲ་འདྲ་དཔྱད་པ་བཏང་ནས་དེ་ནས་དོན་ཡང་འགྲོ་བ་དེ་ཆོས་ལུགས་དངོས་གནས་དེ་རེད། གཞན་པ་ལམ་ལུགས་སྲོལ་ལ་སོགས་པ་སྲོལ་རྒྱུན་གཞིར་བཟུང་བྱས་པ་དེ་ད་དེ་གི་དེ་བདེན་པ་མཐོང་ཡན་ལག་ཏུ་གྱུར་པ་ད་ལམ་ལྟ་བུ་དེ་མ་རེད། དེ་སོང་ནས། དེ་ལྟ་བུའི་བདེན་པ་མཐོང་ཡན་ལག་ཏུ་གྱུར་པ་དེ་རང་ཉིད་ཀྱིས་དེ་གི་འབད་པ་དང་རྩོལ་བ་ལ་བརྟེན་ནས་འགྲོ་དགོས་པ་ཡིན་པ་དེ་ལྟ་བུའི་ཆོས་ལུགས་དེ་ཚན་རིག་གི་དཔྱད་པ་བྱས་ནས་སོ་སོ་གི་གསར་གཏོད་དེ་ཚོ་རིམ་གྱིས་རིམ་གྱིས་དངོས་གཙོ་དེ་དངོས་ཡོད་ཀྱི་ཞིབ་འཇུག་བྱས་ནས་འགྲོ་བ་ནང་བཞིན་ཅིག་ཡོད་རེད། དེའི་ཆ་ནས་དེ་གཉིས་ཀ་ལ་མཐུན་ཆ་ཡོད་རེད་གསུངས་ཡོད་པ་འདྲ་བོ། དེ་བདེན་པ་རེད་བྱུང་། ང་རང་གི་དགོངས་པ་འདྲ་བོ་དེ་དེ་འདྲས་ཅིག་བྱུང་ངས་ལྟ་ན་རྒན་ལགས་ཀྱིས་གསུང་ཡ་འདི་བདེན་པ་རེད་ཤག་ལགས་སོ། ད་དེ་ང་རང་གི་གོ་བ་ལེན་སྟངས་ཡིན། དེ་ནས་དེའི་མཇུག་ཏུ་ད་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་སྤྱིར་བཏང་གི་སློབ་གསོ་ཟེར་དུས་ད་མང་པོ་ཞིག་ཡོད་རེད། གྷན་དྷི་ཇི་གི་སློབ་གསོ་གི་ཕྱོགས་ལ་བཀའ་མོལ་གནང་བཞག་པ་ཁ་ཤས་ང་རང་གིས་མཇལ་མྱོང་ཡོད། ནམ་རྒྱུན་དེ་གི་སློབ་གསོ་དེ་ལ་ཅིག་འཇུག་མེད་ཀྱི་སློབ་གསོ་ཟེར་བ་འདྲ་བོ། སྲོལ་རྒྱུན་གྱི་སློབ་གསོ། དེང་རབས་ཀྱི་སློབ་གསོ་ཟེར་བ་མང་པོ་ཞིག་ཡོང་གི་ཡོད། དེ་གི་ད་ཁོང་གི་བཀའ་མོལ་དེ་ཚོ་ནང་ལ་ཡང་སློབ་གསོ་ཟེར་བའི་ཚིག་དེ་མང་པོ་ཡོང་གི་ཡོད་རེད་ལ། ད་དེ་གི་དེབ་ཀྱི་མིང་ཁོ་རང་སློབ་གསོ་རེད་དེ་ཡོད་དེ། ཨ་ནི་ད་རྗེ་ཀྲི་ཤྲ་ན་མུར་ཏི་གི་ད་ལྟ་སློབ་གསོ་ཟེར་བ་དེའི་འགྲེལ་བཤད་ག་འདྲ་ཞིག་སྐྱོན་གནང་གི་འདུག་གཙོ་བོ་སློབ་གསོ་དེ་ག་འདྲ་ཞིག་གི་སློབ་གསོ་དེ་གཙིགས་སུ་མཛད་ཀྱི་འདུག་དེ་ཞིག་གསུངས་རོགས། ལགས་སོ། དེ་རྗེ་ཀྲི་ཤྲ་ན་མུར་ཏི་ཁོ་རང་གིས་ད་ད་ལྟ་གསུང་བཤད་བཀའ་སློབ་མང་པོ་ཅིག་ད་སློབ་གསོ་གལ་ཆེན་པོའི་སྐོར་ལ་ཞེ་ཅིག་གསུངས་པ་ནན་པོ་བྱས་ནས། ད་སློབ་གསོ་དེ་ཡིན་ན་ད་ང་ཚོ་དབྱིན་ཇི་སྐད་ནས་ཨེ་ཇུ་ཀེ་ཤན་ཟེར་ན། ད་ང་རང་ཚོ་གི་ད་དེ་ཤེས་ཡོན་དང་དེ་འདྲ་དེ་བོད་ནང་མང་ཆེ་བ་སློབ་གསོ་ཟེར་འཇུག་པ་དེ་ཁྱབ་ཆེན་པོ་འདུག་བྱས་ཙང་ཁོ་རང་གིས་ད་སློབ་གསོ་ཟེར་དུས་སྐབས་སུ་ལ་ང་ཚོ་གི་ཅི་ནམ་རྒྱུན་ཡིན་ན་ང་ཚོ་གི་ལམ་ལུགས་སྲོལ་ཟེར་ན་རེད། སྲོལ་རྒྱུན་ཟེར་ན་རེད། དེ་འདྲ་ཟེར་ན་མང་པོ་ཅིག་ད་སློབ་གསོ་ཟེར་ཡ་དེ་གནས་ཚུལ་ཅིག་སྦྱོང་ཡ་ཞིག་གནས་ཚུལ་བསྡུ་ལེན་བྱེད་ཡ་ཞིག་ད་ང་ཚོ་རྒྱལ་རབས་ལོ་རྒྱུས་སྐོར་ཡིན་ན་རེད། ཚན་རིག་སྐོར་ཡིན་ན་རེད། ལྟ་གྲུབ་སྐོར་ཡིན་ན་རེད། ཨང་རྩིས་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་གནས་ཚུལ་མང་པོ་ཅིག་ཕ་གི་ནས་དགེ་རྒན་དང་འདི་འདྲའི་གི་གཞན་པ་ཡིས་བསླབ། ཨ་ནི་སློབ་ཕྲུག་ཚོ་ཡི་གནས་ཚུལ་དེ་ཚུར་སྒྲ་འཇུག་བྱས་པ་ནང་བཞིན་བསྐྱུར་ནས། དེ་ནས་སློབ་ཕྲུག་དེ་གས་གཞན་པ་ལ་ཕར་བཤད་ནས་གཅིག་གཅིག་ནས་བརྒྱུད་ནས་གནས་ཚུལ་བསྡུ་ལེན་བྱས་ནས་རེད། ད་གནས་ཚུལ་བརྒྱུད་སྤྲོད་བྱས་ཡ་དེ་འདྲའི་ཅིག་ཆགས་བསྡད་རེད། ད་དེ་དེ་ལ་གཅིག་བྱས། གཉིས་པ་དེ་ང་ཚོ་སློབ་གསོ་དེ་ལས་ནས་ནི་སློབ་གྲྭ་ཐོན་ནས་ནི་ཚོགས་པ་སྒྲིག་འཛུགས་འདྲ་བོ་དང་ཡང་ན་སྒེར་སོ་སོ་གི་ལས་ཀ་ཅིག་དང་དཔལ་འབྱོར་ནང་འགན་ཅིག་དང་བྱ་བ་ཅིག་བསྒྲུབས་ནས་དེ་འདྲ་བྱས་ནས་འགྲོ་ནས། ཨ་ནི་འདུག་སེ་བྱས། ཨ་ནི་སློབ་ཕྲུག་དེ་ཚོ་རིམ་པས་ཆང་ས་རྒྱག་ནས་དེ་འདྲ་བྱས། ཨ་ནི་ག་ལེ་ག་ལེ་ཡང་རྒན་གོག་ཆགས་ནས་ཁོ་གྲོངས་འགྲོ་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ད་ལམ་ལུགས་ཅིག་འགྲོ་བསྡད་རེད། ད་འདི་སློབ་གསོ་གི་བྱ་བ་དངོས་གནས་འདི་ཆགས་ཀྱི་ཡོད་མ་རེད། ད་སློབ་གསོའི་བྱ་བ་དངོས་གནས་དེ་ནི་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་བསམ་བློ་ཡི་དགོས་ཡ་ཅིག་བྱེད། དེ་ནས་ང་ཚོ་ཅིག་སློབ་གྲྭར་འགྲོ་ན་རེད། བྱ་བ་ག་རེ་ཅིག་བྱས་པ་ཡིན་ན། ཁོ་རང་གི་བསམ་བློ་ལ་འགྱུར་བ་གཏང་དགོས་རེད་ཟེར་ཡ་ཅིག་དེ་ལ་གལ་ཆེ་ཤོས་ཅིག་དེ་ད། བསམ་བློ་ལ་འགྱུར་བ་བཏང་ནས་ནི་སྤྱི་ཚོགས་ལ་རང་ལ་ནི་ཅིག་རང་ཉིད་ཁྱད་གཤིས་དང་ལྡན་པའི་ཅིག་མི་བཟོ་ཡ་དང་། དངོས་གནས་ཚུལ་ལ་རྟོག་ཞིབ་བྱེད་ཐུབ་མཁན་ཞིག་ནི་སྤྱི་ཚོགས་ལ་ཡིན་ན་ཡང་སྤྱི་ཚོགས་ལ་འགོ་ཁྲིད་ཡ་དང་སྤྱི་ཚོགས་ལ་ལམ་སྟོན་བྱེད་ཡ་དེ་ཡང་ནི་ལས་ཀ་ཅིག་བཙལ་ཡ་ཅིག་དང་ལམ་ལུགས་ཅིག་ནང་ལ་བརྒྱུད་ནས་འཛུལ་ནས་འགྲོ་བསྡད་ཡ་ཞིག་དེ་འདྲ་ཅིག་བཟོ་ཡ་མ་ཡིན་པ་ཅིག་དངོས་གནས་ཚུལ་ལ་རྟོག་ཞིབ་བྱས་ནས་འགྲོ་ཡ་དང་རང་བྱུང་ཁམས་ཀྱི་ནི་གནས་ཚུལ་དེ་ཚོ་ལ་སློབ་གཉེར་བྱེད་ཡ། སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་བོ་ཡིན་ན་རེད། ས་ཆ་རྫོགས་པོ་ཡིན་ན་མི་ཕྱུག་པོ་ཡིན་ན་འདི་ཚོ་ཚང་མའི་གི་གནས་སྟངས་འདི་ཚོར་བརྟག་ཞིབ་བྱེད་དགོས་རེད་ཟེར། གནས་སྟངས་འདི་ཚོ་ལ་ལྟ་ཞིབ་བྱས་ནས་ནི། སོ་སོ་གི་ད་ག་རེ་ཟེར་བ་སྤྱི་ཚོགས་དངོས་གནས་ཀྱི་སྤྱི་ཚོགས་ལ་ད་འཛུགས་སྐྲུན་ལེགས་པ་བྱེད་ཐུབ་པའི་སློབ་གསོ་གི་ཁ་ཕྱོགས་ལེགས་པ་ཞིག་བསྒྱུར་ཐུབ་ཡ། དེ་འདྲས་ཅིག་བྱེད་དགོས་མ་གཏོགས་སྲོལ་རྒྱུན་ཟེར་ཡ་དང་ནམ་རྒྱུན་གྱི་སྤྱི་ཚོགས་ཀྱི་རྒྱུན་ལྡན་འགྲོ་བསྡད་པའི་སྒྲོམ་གཞི་འདྲ་བོ་ཅིག་དང་བསྒྱུར་བཅོས་དུ་མ་སོང་ནས་དེ་ནང་ལ་ཐིམ་ནས་འགྲོ་བསྡད་ཡོད་མ་རེད། དེ་ནང་ལ་ཐིམ་ནས་འགྲོ་ན་ཨ་ནི་ང་ཚོ་གི་ད་ཅིག་ཁོ་ག་ཟེར་གསོན་པོ་བསྡད་དེ་དང་འཚོ་བ་སྐྱེལ་ཙམ་མ་ཕྱིན། དངོས་གནས་ཚུལ་གྱི་དོན་དང་ལྡན་པའི་མི་ཞིག་ཆགས་ཀྱི་མེད་པ་དང་སློབ་གསོ་ངོ་མ་གི་ཁ་ཕྱོགས་ལ་འགྲོ་གི་མེད་པ། དེ་འདྲས་ཞིག་ཁོ་རང་གིས་གསུངས་དང་། བྱས་ཙང་ཁོ་རང་གི་རྩ་བའི་གི་སློབ་གྲྭ་འགྲོ་སྟངས་ཡིན་ན་རེད། སྤྱིར་བཏང་གི་འཚོ་བ་སྐྱེལ་སྟངས་ཡིན་ན་རེད། དེ་ཚོ་གི་ཐོག་ལ་ད་དཔེ་དེ་དངོས་གནས་ཚུལ་ལ་ཞིབ་འཇུག་བྱས་ནས་འགྲོ་དགོས་ཤིང་། ཨ་ནི་ཁྲིམས་དང་སྒྲིག་གཞི་འདི་ཚོ་གི་སྐོར་ཡིན་ན་ཡང་ཁོ་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ཨ་ནི་རང་གི་ནི་འགན་ཁུར་དང་རང་གི་རང་ངོ་རང་ཤེས་ཀྱི་ཐོག་ནས་འགྲོ་དགོས་ཞེས་མ་གཏོགས་ཚོགས་པ་དང་ཨ་ནི་གོ་རིམ་འདྲ་བོ་ཅིག་ནང་ཁྲིམས་སྒྲིག་གཞི་ཅིག་བཞག་ནས་དེའི་བརྒྱུད་ནས་ནི་ཁོ་བཙན་ཚུགས་འགྲོ་དགོས་ཡ་དེ་འདྲས་མ་ཡིན་པ་ཅིག་དེ་འདྲས་ཀྱི་ད་སློབ་གསོ་དགོས་ཡ་དང་གལ་ཆེན་པོ་གསུངས་པ་དང་། དེ་ནི་ང་ཚོ་གི་སྤྱིར་བཏང་ནས་ང་ཚོ་གི་སློབ་གསོ་སྤྲད་སྟངས་མང་པོ་ཅིག་ནོར་བསྡད་ཡོད་དེ། ད་ཁོ་རང་གི་སློབ་གསོ་གི་སྐོར་ལ་གསུང་དུས་སྐབས་སུ་ལ་དེ་ནི་ཤེས་དགོས་པ། དཔེ་ཆ་བཞག་ན་ང་ཚོ་གི་ད་ལས་ཀ་མང་པོ་ཅིག་ཕར་འགྲན་བསྡུར་བྱས་ནས་འགྲོ་དགོས་ཅིག་ཆགས་བསྡད་ན་སློབ་གྲྭ་ཡིན་ན། ཨོ་ལགས་སོ། དེ་འདྲས་རེད་འདུག་ད་སློབ་གསོ་ཟེར་དུས་སྐབས་སུ་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སློབ་གསོ་སྤྲད་སྟངས་མང་པོ་ཅིག་ཁ་ཤས་དེ་རྔན་པ་སྤྲད་ནས་ད་ཁྱོད་རང་ཡག་པོ་བྱེད་ཤོག་ད་ངས་རྔན་པ་སྤྲད་འོ་ཟེར་ཡ་འདུག་ཁ་ཤས་ཡག་པོ་མ་བྱས་ན་ཉེས་རྡུང་བཏང་གི་ཟེར་ཡ་འདུག་དེ་འདྲས་ཀྱི་ད་དགའ་སྐྱོ་ཡ་དང་ཡང་འཇིགས་སྣང་བསྐུལ་ནས་སློབ་གསོ་སྤྲད་ཡ་དང་། ཡང་ཕྱོགས་གཞན་པ་ཅིག་ནས་འགྲན་བསྡུར་བྱས་ནས་སློབ་གསོ་སྤྲད་ཡ་བྱས་ན་སྤུ་གུ་དེ་འདྲས་ལ་ད་ཁྱོད་རང་གི་ཁོ་ལས་ཡག་ཆགས་ན་ཁྱོད་རང་ཡང་རྔན་པ་སྤྲད་གི་ཟེར་ཡ་འདུག་དེ་ཡག་པོ་རེད་ཟེར་ནས་བསྟོད་པ་བཏང་ཡ་དང་། ཡང་འགྲན་བསྡུར་ནང་ལ་ཞུགས་ནས་ནི་ཡང་ཏོག་ཙམ་ཅིག་བརྒྱ་ཆ་དམའ་བོ་ལེན་ཡོང་ན་ནི་དེ་ལ་ཁ་རྡུང་བཏང་ཡ་ལ་སོགས་པ། ད་དེ་འདྲས་ཀྱི་སློབ་གསོ་སྤྲད་ཡ་དེ་ནོར་འཁྲུལ་ཆགས་པ་རེད། ད་སློབ་གསོ་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་སྤུ་གུ་ལ་སློབ་སྦྱོང་གི་དགོས་དོན་དངོས་གནས་ག་རེ་ཡིན། སློབ་སྦྱོང་གི་ཁེ་ཕན་དངོས་གནས་ག་རེ་ཡིན་མིན། དེ་ཚོ་ནི་མི་ཚེ་དོན་དང་ལྡན་པ་བཟོ་ཡ་དང་རང་དང་སྤྱི་ཚོགས་ལ་དེ་ནི་ཕན་ཐོགས་ཡ་དང་འཛུགས་སྐྲུན་བྱེད་ཡ་གི་བསམ་བློ་སྐྲུན་ཡ། དེ་འདྲའི་ཅིག་གི་ནི་ངོ་སྤྲོད་ཡག་པོ་ར་སྤྲོད་བྱས་ནས་སློབ་གསོ་སྤྲད་པ་ཡིན་ན། ཨ་ནི་དེ་སོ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 ་རང་སྟོབས་ཀྱིས་ནི་འགན་འཁུར་ཐུབ་ཡ་དང་རང་སྟོབས་ཀྱིས་བསམ་བློ་བཏང་ཐུབ་ཡ་དེ་འདྲའི་ཅིག་ཆགས་ཀྱི་རེད། བྱས་ཙང་ཁོང་གི་སློབ་གསོ་སྤྲད་སྟངས་དེ་ད་དཔེ་སྤུ་གུ་ཆུང་ཆུང་ནས་དེ་ཆེན་པོ་བར་དུ་སྐྱོང་སྟངས་དང་ཕ་མ་དང་དགེ་རྒན་དང་སུ་འདྲ་ཅིག་ནས་ད་གཞན་ལ་སློབ་གསོ་སྤྲད་སྟངས་རེད། རང་གི་སློབ་གསོ་ལེན་སྟངས་དེ་ཚོ་གི་ཐོག་ལ་ད་དྲི་བ་དྲིས་ལན་བྱེད་ཡ་དང་ནམ་རྒྱུན་གྱི་འགྲོ་སྟངས་དེ་ལ་ད་ཁོ་གི་འགྲིག་གི་མེད་པའི་གི་སྐྱོན་ཆ་དེ་ཚོ་གནོན་ཡ་ལ་སོགས་པ་གི་ད་སློབ་གསོ། མདོར་བསྡུས་ན་ཁོ་རང་གི་སློབ་གསོ་སྤྲད་སྟངས་དེ་ང་ཚོ་སྲོལ་རྒྱུན་གཅིག་གི་དང་ལམ་ལུགས་གཅིག་ནང་ལ་འགྲོ་བསྡད་པ་མ་ཡིན་པར་རྟོག་ཞིབ་རང་བཞིན་གྱི་ཐོག་ནས་སློབ་གསོ་སྤྲད་དགོས་ལབ་ཡ་བྱས་པ། ལགས་སོ། འོ་དེ་འདྲའི་ཅིག་དམིགས་པ་ཅིག་ཆགས་འདུག་བསམ། ལགས། ད་ལྟ་ཁྱེད་ཀྱིས་བསྒྱུར་གནང་བ་དེའི་ནང་ལ་གཙོ་བོ་གི་དཔེར་ན་ཡང་དག་པའི་སློབ་གསོ་ཟེར་བའི་ས་བཅད་ཅིག་ཡང་འདུག་བ། ད་དེའི་དེ་གི་ཡང་དག་པའི་སློབ་གསོ་ཟེར་བ་དེའི་ནང་ལ་ཡང་ད་ཁོང་གིས་གཙོ་བོ་དེ་ད་ང་ཚོ་གི་ཅིག་འགྲོ་བ་མི་གསར་པ་ཞིག་འཚར་ལོངས་བྱུང་ཐུབ་པའི་ཁོར་ཡུག་དང་གནམ་གཤིས་ཤིག་བསྐྲུན་རྒྱུ་ཟེར་བ་ལྟ་བུ། ད་ཅིག་དཔེར་ན་ང་ཚོ་གི་ད་ལྟའི་སློབ་གསོ་དེ་དམིགས་ཡུལ་དེ་ཧ་ཅང་ཅིག་རྒྱ་ཆེན་པོ་ཞིག་ཡིན་པ་དང་། དེ་ནས་ཅིག་འབྱུང་འགྱུར་དང་མང་པོ་ཞིག་ཅིག་ཡང་ཅིག་ཕྲུ་གུ་རྣམས་འགྲོ་བ་མི་ཚད་ལྡན་ཞིག་ཏུ་འགྱུར་བར་ཁོར་ཡུག་བསྐྲུན་དགོས་པ་དང་། དེ་ནས་དེ་ནང་བཞིན་ཅིག་ཁོང་ཚོ་ཚང་མ་མི་ཆ་ཚང་བ་དང་། དེ་ནས་ཅིག་མི་དང་དངོས་པོ་དང་བསམ་བློ་དང་བྱ་དངོས་དང་རང་བྱུང་ཁམས་ལ་འབྲེལ་འདྲིས་བྱས་ནས། ཨ་ནི་དེའི་གི་དེ་གི་དོན་དམ་པའི་མཛེས་སྡུག་དེ་དེ་གི་ཚོར་ཐུབ་པ་ཅིག་དགོས་གསུངས་པ་རེད། ད་དམིགས་བསལ་གྱི་དེའི་སྐོར་མང་པོ་ཞིག་གསུངས་འདུག་བ། དཔེར་ན་ད་ལྟ་ཁོང་གཞོན་གཞོན་གྱི་སྐབས་ནས་ཀྱང་ནི་ཅིག་མེ་ཏོག་ལ་ལྟ་ཡ་དང་ནི་དེ་འདྲའི་གི་ཅིག་རང་བྱུང་གི་སྣང་ཚུལ་དེ་ཚོ་ལ་ལྟ་ནས་ཅེར་ནས་སྡོད་ནས་ཕར་ལྟ་ན་གླེན་པ་ལྐུགས་པ་འདྲ་བོ་ཅིག་ཡོད་པ། སྤྱིར་བཏང་གི་རྒྱ་ནག་གི་ལའོ་ཙི་ཉེ་ཆར་ངས་བསྒྱུར་ཡག་གི་ད་ལྟ་འདི་སྤྱོད་པ་དང་ལམ་གྱི་མདོ་ནང་ལ་དེ་འདྲའི་ཅིག་ཡོད་རེད། ཤེས་རབ་ཆེན་པོ་ཅན་དེ་ཕར་ལྟ་ན་ལྐུགས་པ་ནང་བཞིན་ཅིག་ཡོད་རེད་གསུངས་པ་ཅིག་ད་ལོ་2000གི་སྔོན་ལ་ལའོ་ཙི་དེ་འདྲ་ཅིག་ལབ་འདུག་བ། དེ་ཡིན་ཡིན་ས་རེད། ད་ལྟ་ཀྲི་ཤི་ན་མུར་ཏི་དེ་ཡང་དང་པོའི་སྐབས་སུ་དེ་འདྲའི་ལྐུགས་པ་ལྟ་བུ་ཞིག་ཡོད་པ་དེ་གང་ལ་འཆར་ཅན་གྱི་བསམ་བློ་བཏང་སྟངས་དང་མི་འདྲ་བའི་བསམ་བློའི་ཁྱབ་ཁོངས་ཤིག་གི་ནང་ལ་ཁོང་འཛུལ་འགྲོ་གི་འདུག་བ། དེ་བཞིན་དུ་ནི་ཁོང་གིས་མར་བཀའ་མོལ་གནང་བ་དེ་ང་ཚོ་ནམ་རྒྱུན་གྱི་ཆར་པ་ཤག་ཤག་ཏུ་འབབ་པའི་སྒྲ་དང་མེ་ཏོག་དང་ད་མཚན་མོ་གི་འདི་ནས་དེ་འདྲའི་གི་ཅིག་འབུ་ཆུང་ཆུང་དེ་ཚོ་ཕན་ཚུན་གྱི་ཅིག་དེ་གི་སྒྲ་དང་དེ་ཚོའི་རིགས་དང་། ཕྱིའི་རང་བྱུང་དང་རྒྱུན་ལྡན་གྱི་ཁོར་ཡུག་གི་གནས་སྟངས་མང་པོ་ཅིག་ལ་ང་ཚོ་མཉམ་འཇོག་བྱེད་ཡག་གི་འདང་གི་མེད་པ་ལྟ་བུ་དེ་འདྲའི་གི་ཅིག་རང་བྱུང་གི་ཁམས་ལ་ཕར་ཐིམ་པའི་ཐུན་མོང་མ་ཡིན་པའི་ཅིག་བསམ་བློ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་ད་དེ་ཚང་མ་དེ་ཁོང་གི་སློབ་གསོ་ཡིན་ས་རེད། ཨོ་དེ་བདེན་པ་རེད་ཤག་ཁོ་རང་གིས་དེ་ད་ལྟ་ང་ཚོ་སྒོམ་རྒྱབ་དུས་སྐབས་ཡིན་ན་རེད། སྤྱིར་བཏང་གི་སློབ་གསོ་གནང་དུས་སྐབས་སུ་རེད་ཡིན་ན་རེད། སློབ་གསོ་སྐོར་ལ་བཤད་དུས་སྐབས་སུ་ཁོ་རང་བྱུང་ཁོར་ཡུག་སྐོར་ལ་དཔེ་དོ་སྣང་ཆེན་པོ་བྱེད། དེ་ནས་ང་ཚོ་བྱ་བྱིའུ་སྐད་དང་ནི་ཕྱི་རོལ་གྱི་ཁོར་ཡུག་དང་རྒྱུག་ཆུ་དང་མཚོ་དང་དེ་ནས་དེ་འདྲའི་སྒང་ལ་ནི་ཕར་དོ་སྣང་བྱས་ཉན་ཡ་དང་ལྟ་ཡ་རྟོག་ཞིབ་བྱེད་ཡ། དཔེ་ཆ་བཞག་ན་ང་ཚོ་ཤིང་སྡོང་འདི་ཚོ་ལ་ལྟ་དུས་ཡིན་ན་ཡང་ང་ཚོ་ཤིང་སྡོང་གི་ལོ་མ་ཤིང་སྡོང་གཅིག་མཐོང་བ་དང་འདི་ལོ་མ་རེད་ཤག་ཟེར་ནས་ང་ཚོ་དང་པོ་ནས་ཐ་སྙད་ཅིག་ཕ་གིར་སྡོམ་རྒྱག་ཚར་རེད་ད། ད་ང་ཚོ་གི་ནམ་རྒྱུན་བསམ་བློ་བཏང་སྟངས་ཡིན་ན་འདི་ལོ་མ་རེད་ཟེར་དུས་སྐབས་སུ་ད་ཞིབ་འཇུག་བྱེད་ཡག་གི་སྒོ་དེ་བརྒྱབ་འགྲོ་དགོས་རེད་ཟེར། ཐ་སྙད་དང་དེ་འདྲའི་སྒང་ང་ཚོ་ཐིམ་བསྡད་རེད་ཟེར། ལགས་སོ། ད་དེ་དངོས་གནས་གོ་རྒྱུ་ཆེན་པོ་འདུག་བ། སྤྱིར་བཏང་གི་ང་ཚོ་བོད་ཀྱི་རྟོགས་ལྡན་དེ་ཚོ་གི་ནང་རྗེ་བཙུན་མི་ལ་རས་པ་དང་ཀློང་ཆེན་རབ་འབྱམས་ཀྱི་གསོལ་འདེབས་ཅིག་གི་ནང་ན་སྣང་བ་ཐམས་ཅད་བརྡ་དང་དཔེ་ཆར་ཤར། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ་ཟེར་རྙིང་མ་དེ་ཚོ་དེ་འདྲ་སྐྱོར་གི་རེད་བ། ཅིག་ཡིན་ན་ཁྱེད་ཀྱིས་མཁྱེན་དགོས་ཀྱི་རེད་དེ། མི་ལ་རས་པའི་གསུང་ལ་དེ་ག་རང་ཤུགས་རྐྱེན་ཡོད་རེད། ད་དཔེར་ན་ཊེ་གོར་ལྟ་བུ་ཡིན་ན་ཁོང་གིས་ད་ལྟ་དེ་གླུ་ཐལ་སྦྱར་མ་དང་དེ་ཚོ་བརྩམས་ཡོང་སྐབས་སུ་ཡང་གཙོ་བོ་དེ་སྐབས་དེ་ཁོང་རང་བྱུང་གི་ནགས་ཚལ་དང་ཆུ་འགྲམ་དང་དེ་ཚོ་ནས་དེ་སྙན་ངག་དང་ནང་གི་མངོན་རྟོགས་ཁྱད་པར་ཅན་དེ་ཚོ་རྙེད་པའི་སྐོར་དེ་ཁོང་གི་རྣམ་ཐར་ནང་ལ་འཁོད་འདུག་བ། དེ་འདྲ་ཡིན་དུས་གི་ད་རང་བྱུང་གི་ཁམས་ལ་ཉེ་རུ་བཅར་བ་དེ་ད་ཅིག་སྒྱུ་རྩལ་དང་དེ་ནས་བསམ་བློ་དང་དེ་ནས་ནང་གི་རྟོགས་པ་ཁྱད་པར་ཅན་ཚང་མ་འབྱུང་ཁུངས་དེ་ཡིན་ཉེན་གི་ཡོད་ས་རེད། དེ་འདྲ་ཡིན་དུས་གི་ད་དེའི་ཕྱོགས་ལ་ང་ཚོ་དེའི་རང་བྱུང་གི་དེ་གི་ཆོས་ཉིད་དང་མཐུན་པའི་དེ་གི་སློབ་གསོ་གི་འགྲོ་སྟངས་ཤིག་དེ་ཕལ་ཆེར་ད་གསུང་གི་ཡོད་རེད་ཟེར་ནས་ད་བདེ་བོ་ཞིག་བཤད་ན་ཕལ་ཆེར་དེ་རིགས་འདྲ་བོ་ཞིག་ཡིན་ས་རེད་བ་ལ། དེ་ནས་དེའི་མཇུག་ཏུ་ད་ང་དེ་ག་ཙམ་ཅིག་དྲི་བ་ཞིག་ཡོད། ཁྱེད་ལྟ་བུ་ཅིག་ན་ཁོང་གི་དེ་གི་གསུང་ལ་ད་དམིགས་བསལ་གྱི་འགྲེལ་བྲིས་གང་འཚམ་ཅིག་གནང་ཡོད་རེད། ད་བསྒྱུར་ཡོང་དུས་སོ་སོ་ངོས་ནས་ཡང་དེ་ལ་དཔེ་དེ་གི་གོམས་འདྲིས་ཅིག་དགོས་ཀྱི་ཡོད་དེ་གི་ད་གལ་ཏེ་ཟེར་བ། རྗེ་ཀྲིཤ་ན་མུར་ཏི་དེ་རིང་ད་ལྟ་འཚོ་བཞུགས་གནང་ཡོད་ན་ཟེར་བ། དེ་རིང་ད་ལྟ་འཚོ་བཞུགས་གནང་ཡོད་ན་ད་འཛམ་བུ་གླིང་དེ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། དུས་རབས་21པ་དེ་ལ་ང་ཚོ་གི་རེ་བ་ཡང་མང་པོ་བཅངས་རེད། ཨ་ནི་དོགས་པ་ཡང་མང་པོ་ཡོང་གི་ཡོད་རེད། མདོར་ན་སྐབས་དེའི་བསམ་བློ་གཏོང་སྟངས་དང་མཐོང་སྟངས་དང་ད་ལྟ་གཉིས་མ་འདྲ་བ་ཡིན་དུས་སྐབས་དེའི་ཁོང་གི་གསུང་ཚུལ་མང་པོ་ཞིག་དེ་ད་དུང་མུ་མཐུད་ནས་རྒྱུན་སྐྱོང་གནང་གི་རེད་དགོངས་ཀྱི་འདུག་ལ། ཡང་ན་བསམ་བློ་ཁ་ཤས་བརྗེ་པོ་རྒྱག་གི་རེད་དགོངས་ཀྱི་འདུག་དེ་དྲན་ཚུལ་བྱས་ན་ཁོ་རང་གི་སྤྱིར་བཏང་གི་སྐབས་དེ་གི་ཁོ་རང་གི་ལྟ་ཚུལ་རེད་ནི་གསུང་ཚུལ་དེ་མང་ཆེ་བ་ཅིག་ཕལ་ཆེར་རང་འཇགས་བསྡད་ཀྱི་རེད་བསམ། སྤྱིར་བཏང་ད་རྗེ་ཀྲིཤ་ན་མུར་ཏི་སྐབས་དེ་དུས་ཡོད་པའི་སྐབས་སུ་ལ་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཞིག་ད་འཕྲད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་གཅིག་ནས་དབྱིན་ཇི་གི་འོག་ལ་ཡང་གཉིས་ནས་སྤྱིར་བཏང་གི་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་དེ་འདྲའི་བྲམ་ཟེ་ཆོས་ལུགས་འདི་ལྟ་བ་དེ་ཤུགས་ཆེན་པོ་རེད་བ། ལགས་སོ། དེ་དུས་སྐབས་སུ་ལ་ད་དུས་རབས་19གི་ནང་ལོགས་དང་དེ་ཚོ་ཡིན་དུས་སྐབས་སུ་ལ་ད་ང་ཚོ་ནང་པའི་དང་དེ་ཚོ་གི་ལྟ་བ་དེ་ཤུགས་ཆེན་པོ་ཉམས་ནས་ད་རྒྱ་གར་ནང་ལོགས་ལ་ནང་པ་དང་ཧ་ལམ་མེད་པ་འདྲ་བོ་ཀྲིཤ་ན་མུར་ཏི་གི་སྐུ་ཚེ་སྟོད་དུ་བ་ལ། ད་སྐུ་ཚེ་གི་མཇུག་དང་དེ་ཚོ་ལ་མར་ནང་པ་དེ་སླེབས་ཏེ་དེ་ནས་རྒྱ་གར་བ་ཁོ་རང་ཚོ་གི་ནང་ལོགས་ལ་ནང་པ་དེ་གྲངས་ཉུང་ཆགས་བསྡད་ཡ། ད་ལྟ་ང་ཚོ་བོད་དང་ཧི་མ་ལ་ཡ་ལ་སོགས་པ་དེ་ཚོ་གི་ནང་ནང་པ་ཅིག་དེ་ཡོད་རེད་བ། དེ་ཡིས་རྒྱ་གར་སྤྱི་ཚོགས་ཁོ་རང་ལ་ཕར་ཤུགས་རྐྱེན་ཞེ་དྲག་ཐེབས་ཐུབ་མ། དེ་འདྲ་ཡིན་དུས་སྐབས་དེ་དུས་ལ་ཁོ་རང་གི་བསམ་བློ་གི་མང་པོ་ཅིག་ད་ཁོ་རང་གི་བསམ་པ་ནང་བཞིན་གྱི་བཤད་མ་ཐུབ་ཡ་དང་དེ་འདྲའི་གི་དཀའ་ངལ་ཡང་ཡོད་བསམ། ཡིན་ནའི་རྩ་བའི་འདི་ད་ལྟ་ཞུ་ཡོད་ཡིན་ནའི་ཁོ་རང་གི་དགོངས་པ་མང་ཆེ་བ་དེ་ཨ་ནི་རང་འཇགས་ཀྱི་རྒྱུན་སྐྱོང་བར་བསམ་ནས་ཁ་ཤས་ཁོར་ཡུག་དང་དེ་འདྲའི་བསྟུན་ནས་འགྱུར་བ་ཐེབས་སྲིད་ཀྱི་རེད་བ། ཨོ་ལགས་སོ། ད་དེ་འདྲ་རེད། དེ་ནས་རྗེ་ཀྲིཤ་ན་མུར་ཏི་ཡིན་ན། སྐབས་དེའི་འཚར་ལོངས་བྱུང་བའི་སྤྱིར་བཏང་གི་ཁོར་ཡུག་དེ་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཕྱོགས་མང་པོ་ཞིག་ནས་ཡང་བཀའ་མོལ་གནང་ཕྱོགས་དང་དགོངས་ཚུལ་དངོས་གནས་དེ་གསར་སྟོན་བྱེད་ཡ་ལ་ཡང་ཕྱོགས་གཅིག་ནས་དཀའ་ངལ་ཡོད་སྲིད་པ་དེ་འདྲ་རེད་བསམ་གྱི་འདུག་ཡང་ཕྱོགས་གཞན་ཞིག་ནས་ང་རང་གི་བསམ་བློ་བཏང་སྟངས་ཡིན་ན། གཅིག་བྱས་ན་ཁོང་གི་དགོངས་ཚུལ་དངོས་གནས་དེ་ད་ཡང་གཅིག་བྱས་ན་ང་རང་གི་ནང་པའི་ནང་བཞིན་རིང་ལུགས་པ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ནང་པ་དང་ཧ་ཅང་མཐུན་པོ་ཞིག་དང་ནང་པའི་དགོངས་ཕྱོགས་གཙོ་བོ་དེ་དེ་ག་དང་ལེན་གནང་གི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ ཡིན་ན་ཡང་གལ་ཏེ་དེ་ལྟར་ཡིན་ན་སྐབས་དེའི་ཁོར་ཡུག་ཧྲིལ་བོ་གི་ད་བརྒྱ་ཆ་99་གྲངས་ཤིག་དེ་རང་བཞིན་གྱི་ཧིན་དུའི་ཆོས་ལུགས་ཀྱི་ཁྱབ་ཁོངས་ཡོད་དུས། ད་དེའི་གི་ཁྱབ་ཁོངས་དེ་བརྒལ་ནས་དེ་ནི་ནང་པ་རང་གི་ལྟ་གྲུབ་དེ་དང་ལེན་བྱེད་དགོས་ཀྱི་ཡོད་ན། ཁོ་སོང་སྟངས་ཀྱི་ཆ་ནས་དེའི་སྒྲིག་འཛུགས་དང་ཆ་རྐྱེན་གྱི་ཁྱབ་ཁོངས་ལས་བརྒལ་ནས་སོ་སོ་རང་གིས་བརྟག་དཔྱད་བྱེད་དགོས་རེད་གསུང་བ་དེ་དང་། དེ་ནས་དེ་དང་འབྲེལ་ཡོད་ཀྱི་སྤྱིར་བཏང་གི་ཁོང་གི་བཀའ་མོལ་གནང་སྟངས་དུ་མ་ཞིག་གི་ངོས་ནས་ཡང་ཁོང་གི་ལྟ་གྲུབ་ཀྱི་རྩ་བའི་ཆ་ནས་ཀྱི་ཅིག་ཐག་ཉེ་ཤོས་དེ་ད་སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་ཅིག་རྗེས་སུ་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་འདྲ་བོ་དེ་འདྲའི་ཞིག་གི་ཚོར་སྣང་དེ་ང་ལ་ཤུགས་ཆེན་པོ་ཡོང་གི་འདུག་ཡིན་ན་ད་སྤྱིར་བཏང་གི་ཁོང་རང་དབང་གི་ལྟ་གྲུབ་སྨྲ་བ་ཞིག་ཡིན། ཡིན་གཅིག་མིན་གཅིག་ཁོ་ནང་པ་ཡིན་དགོས་པ། སངས་རྒྱས་ཀྱི་ཅིག་དམིགས་བསལ་གྱི་ཅིག་ཡིན་དགོས་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་སྤྱིར་བཏང་གི་ཡོད་མ་རེད་བསམ་གི་འདུག་ང་ཚོ་དཔྱད་བརྗོད་ཀྱི་དམིགས་ཡུལ་ཡང་དེ་འདྲ་ཞིག་གི་ཐོག་ལ་ཆེད་དུ་ཡང་ཁ་བྲལ་ཡ་འདྲ་བོ་དེ་འདྲའི་གི་ཀུན་སློང་ད་གཏན་ནས་ང་ལ་ཡང་མེད་བ། ཡིན་ན་ཡང་རྩ་བའི་རྒྱ་གར་གྱི་སྐབས་དེའི་སྤྱི་ཚོགས་ལ་མཚོན་ན་དངོས་གནས་ཀྱི་ཅིག་ད་ཅིག་སྤྱིར་ནང་པ་དང་ཁྱད་པར་དུ་དཔེར་ན་ནང་པའི་ད་ཅིག་གནས་གཞི་རེད། དེ་ནས་གནའ་ཤུལ་རེད། ད་ཅིག་མང་པོ་མང་པོ་ཞིག་ལ་རང་བཞིན་གྱིས་ཁོ་རང་གི་དེ་གི་ཅིག་ཧིན་དུའི་ཆོས་ལུགས་ཀྱི་ཅིག་ཤུགས་རྐྱེན་ཟེར་ན་འདྲ་འདྲ། ཁོང་ཚོ་གི་བདག་བཟུང་བྱས་པ་དང་། ད་དེ་གི་གནས་སྟངས་དེ་ཁ་སང་དེ་རིང་གི་བར་དུ་ཡོང་བཞིན་པ་རེད། དེ་ནས་དེ་དང་མཉམ་དུ་ཁོང་ཚོ་ལ་ཅིག་རིགས་རུས་མཚུངས་མིན་ལ་སོགས་པ་ལྟ་གྲུབ་དང་མང་པོ་ཞིག་གི་ཐོག་ནས་ཡང་ཅུང་ཟད་དེ་གི་དེ་དུས་དང་མི་མཐུན་པའི་སྣང་ཚུལ་མང་པོ་ཡོད་དུས། དཔེར་ན་སྐབས་དེའི་ཌོག་ཊར་ཨམ་བྷེ་ཁར་ལྟ་བུ་ཡང་དངོས་སུ་ལོགས་སུ་ཐོན་ནས་ཅིག་ལས་འགུལ་གྱི་རྣམ་པའི་ཐོག་ནས་རྦད་དེ་ཅིག་དེ་གི་དེ་མི་མང་འབུམ་ཚོ་ས་ཡ་དེ་འདྲའི་ནང་པ་ལ་བཅུག་ཡ་ལ་སོགས་པ་དེ་འདྲའི་གནས་སྟངས་དེ་ཡང་བྱུང་རེད་པ་ལ། དེ་སྤྱིར་བཏང་གི་སྐབས་དེའི་དེ་དག་དང་རྗེ་ཁྲི་ཤྲ་མུར་ཏི་གི་རང་དབང་གི་བསམ་བློ་དང་འདིའི་གི་རྒྱབ་ལྗོངས་ཕར་བལྟས་ན། སྐབས་དེའི་རྒྱ་གར་དང་ཧིན་དུའི་སྤྱི་ཚོགས་དང་འདིའི་གི་བར་གྱི་ཡང་ལྟ་གྲུབ་དང་བསམ་བློའི་འཁྱེར་སོ་དང་ལམ་ལུགས་གསར་རྙིང་གི་བར་གྱི་མིའི་གདམ་ག་མང་པོ་ཞིག་དེ་ཡང་ཕར་བལྟས་ན་འགྲོ་ས་ཏན་ཏན་ཡོད་ས་རེད། ད་ཡིན་ན་ཡང་ང་ཚོས་ད་ལྟ་འདི་ད་ཅིག་ཁོང་གི་སྐོར་ལ་མཁྱེན་རྟོགས་ཀྱི་མགོ་འབུས་ཙམ་ཞིག་ཡིན་ཏེ། མང་པོ་ཞིག་གི་དེ་ང་ཚོ་དེ་བརྒྱུད་ནས་རིམ་གྱིས་རིམ་གྱིས་ང་ཚོ་དེའི་སྐོར་ལ་ཞིབ་འཇུག་དང་དེ་འདྲ་དགོས་རེད་བསམ་གྱི་འདུག་དེ་ནས་ད་ལྟ་བཤད་པ་ལྟར་དུ་རེད། སྤྱིར་བཏང་གི་ཁོང་གི་ཡང་ཅིག་ཤང་ཀར་ཨ་ཅར་ཡ་ཟེར་བ་འདྲ་བོ། ད་ཅིག་སྟོན་པ་ཐུགས་རྗེ་ཅན་ཟེར་བ་འདྲ་བོ། ཅིག་གནའ་དེང་གི་སྐྱེས་བུ་དམ་པ་མང་པོ་ཞིག་གི་སྐོར་ཡང་ཁོང་གི་དེ་གི་གསུང་བཤད་དེ་ཚོ་གི་ནང་ལ་མང་པོ་ཡོང་གི་འདུག་བ། ནང་པ་གཅིག་པུ་གི་སློབ་དཔོན་ནི་ག་ལ་ཡིན་གྱི་མ་རེད། ཡིན་ན་ཡང་ད་ཁོང་ཁྱེད་རང་གི་ཁོང་གི་ཅིག་དེ་གི་གསུང་རྩོམ་དེ་ཚོ་དང་རྣམ་ཐར་ལ་གཟིགས་ཡོང་དུས། ད་ཅིག་ཁོང་ལ་ཤུགས་རྐྱེན་ཐེབས་ཆེ་ཤོས་ཀྱི་ལྟ་གྲུབ་ཀྱི་སློབ་དཔོན་ཅིག་ད་ཤར་ནུབ་ཀྱི་སྤྱི་ཚོགས། གནའ་དེང་གི་སྤྱི་ཚོགས་གང་གི་ངོས་ནས་ཡིན་ནའང་ཁྱད་པར་མི་འདུག་ཁྱེད་ཀྱི་དགོངས་ན་གང་སུ་རེད་དགོངས་ཀྱི་འདུག་དེ་འདྲའི་ཅིག་དཔེ་མཚོན་ཞིག་བཞག་ཐུབ་ཀྱི་རེད། ཨ་ལས། ལགས་སོ་ལགས་སོ། དེ་དྲི་བ་དེ་གལ་ཆེན་པོ་རེད་ཤག་ད་ངས་ད་ལྟ་མཐའ་མ་གི་བཀའ་མོལ་དེ་ད་ཏོག་ཙམ་འབྲེལ་བ་འདུག་བསམ། རྒན་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ང་ཚོ་ད་རྗེ་ཀྲི་ཤྲ་ན་མུར་ཏི་འདྲ་བོ་བྱས་ན་ཁོ་རང་གི་ལྟ་བ་དེ་ནང་པ་ཡིན་དང་ཧིན་དུ་ཡིན་དང་དེ་འདྲ་གསུངས་མ་རེད། དེ་ནས་ཧིན་དུ་དང་དེ་ཚོ་ད་དེ་བས་ཀྱང་ཆ་ཡོད་མ་རེད། ད་དེ་ཚོ་མ་ཡིན་པ་གསལ་པོ་རེད་ཟེར་ན་ཕལ་ཆེར་འགྲིག་བསྡད་ཡ་རེད། དྲང་པོ་ཞུས་ན། ཁོང་ཚོ་གི་ལྟ་བ་དེ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་དང་ལྷ་ལམ་ལུགས་ཤུགས་ཆེན་པོ་འདོད་མཁན། དེ་ནས་ལྟ་བ་དེ་ཡིན་ན་རྨོངས་དད་དང་དེ་འདྲའི་ཤུགས་ཆེན་པོ། རིགས་རུས་དབྱེ་འབྱེད་ཀྱི་ལྟ་བ་དེ་ཚོ་ཤུགས་ཆེན་པོ་རེད་བ། དེ་འདྲ་ཡིན་དུས་དེ་ཚོ་དང་བཅས་ཡེ་ཤུ་ལ་སོགས་པ་ད་མེད་མ་རེད་ཟེར་ལ་ཐག་བཅད་ནས་ཕར་ཕྱིན་ནང་ལ་ཚད་མ་བྱས་ནས་ཞུ་ཐུབ་ཡ་ཅིག་ཡིན་ནའི་ད་ནང་པ་ཟེར་ཡ་དེ་ཁོ་རང་གི་ང་ཚོ་གི་ད་ལྟ་བ་ཡིན་ན་ད་མང་པོ་ཅིག་གི་མཐོང་ཚུལ་དེ་ཡོང་གི་རེད། ད་ང་ཚོ་དངོས་སུ་ང་ནང་པ་ཡིན་ཟེར་ཡ་དང་དངོས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་དགོས་ཟེར་དེ་འདྲའི་གསུང་མཁན་ཕལ་ཆེར་ཡོད་མ་རེད། དེ་ཡིན་ནའི་ཁོ་རང་གི་ད་ཉམས་ཞིབ་བྱས་ཏེ་གསུང་སྟངས་དང་ཉམས་ལེན་གནང་སྟངས་དང་སྒོམ་དང་ལྟ་གྲུབ་ག་རེ་སྐོར་གསུངས་པ་ཡིན་ན་ནང་པའི་ལྟ་བ་དང་མཐུན་ཤོས་འདྲ་བ་ཞིག་ཆགས་བསྡད་འདུག་བསམ། ཨ་ནི་ཁོ་རང་ངོས་འཛིན་བྱེད་མཁན་དེ་ཚོ་ཁོ་གི་ནང་པ་དང་འབྲེལ་བ་ཞིག་སྒྲུབ་བྱེད་ངོས་འཛིན་བྱེད་རོགས། ད་ཁོ་རང་གི་ངོས་འཛིན་བྱེད་མཁན་དེ་ཚོ་གི་དགོངས་པ་བཞེས་སོང་འགྲོ་མིན་ལ་མ་ལྟོས་པར་གང་ལྟར་ཁོ་རང་གི་ལྟ་བ་འཁྱེར་སོ་ག་འདྲས་ཕྱིན་ན་ད་མཐུན་ཆེ་ཤོས་དེ་ནང་པ་དང་ཆགས་བསྡད་རེད། ད་ཁོ་རང་གི་འཇིག་རྟེན་བཀོད་པ་པོ་འདས་མི་འདས་ཀྱི་དེ་འདྲའི་སྒང་ལ་དྲི་བ་བྱེད་དུས་སྐབས་སུ་ན་འཇིག་རྟེན་བཀོད་པ་པོ་ཡོད་ཟེར་གཏན་ནས་གསུང་གི་མི་འདུག་འཇིག་རྟེན་བཀོད་པ་པོ་ག་འདྲས་ཟེར་ཡོད་རེད། ཡིན་ན་ནི་འདི་ཚོ་དཔེར་ན་ང་ཚོ་གི་ད་ལྟ་གནས་སྟངས་སྡུག་བསྔལ་བ་དང་ཡ་ང་བ་ལ་སོགས་པ་ག་འདྲས་ཤིག་ཆགས་བསྡད། འཇིག་རྟེན་བཀོད་པ་པོ་ཟེར་མཁན་དེ་ནུས་པ་ཆེན་པོ་རླབས་ཆེན་དགོངས་སུ་དེ་ཡོང་དོ། བྱས་ཙང་སྐབས་དེ་དུས་ཀྱི་སྤྱི་ཚོགས་དེ་རྙོག་དྲ་ཆེན་པོ་ཅིག་རེད། སྤྱི་ཚོགས་ནང་ལོགས་ལ་ད་སོ་སོ་གི་འདོད་ཚུལ་གང་ཐམས་ཅད་ཇི་མ་ཇི་བཞིན་བཤད་ཐུབ་ཡག་གི་གནས་སྟངས་ཤིག་ཆགས་ཁག་པོ་ཞིག་ཆགས་བསྡད། ད་ ཁོ་བྲམ་ཟེ་ཆོས་ལུགས་འདི་ཤུགས་རྐྱེན་ཆེན་པོ་རེད། མི་འདི་ཚོ་གི་ཤུགས་རྐྱེན་ཆེན་པོ་རེད། ད་ཕྱིས་སུ་ཡིན་ན་ད་ཌོག་ཊར་ཨམ་བེད་ཀར་ལ་སོགས་པ་1956་ལ་ནང་པ་འབྱོར་ནས། དེ་ནས་ནང་པ་འདི་ད་ཤུགས་ཆེན་པོ་འཕེལ་ནས་དེང་སང་ཤུགས་ཆེན་པོ་འཕེལ་བསྡད་དེ། ད་ཁོ་རང་ད་ལྟ་ལ་ཞུ་ཡོད་ན་ཡང་དེ་ལྟ་བ་འདི་འདྲ་ལ་དེ་སི་གནས་སི་དེར་འགྲོ་ཡ་འགྲོ་དེ་འདྲས་དེ་འདྲས་ཡོང་ཡ་རེད་བསམ་བསམ་གི་འདུག་ར། བྱས་ཙང་ཨ་ནི་ད་ལྟ་ཁོ་རང་གི་ལྟ་བ་འདི་ཤུགས་རྐྱེན་ཆེ་ཤོས་དེ་སུ་རེད་ཐེབས་ཟེར་གཙོ་བོ་དྲི་བ་དེ་ལ། དེ་སོང་ཙང་ང་རང་གི་ལྟ་ན་ལྟ་བ་གི་ཤུགས་རྐྱེན་ཆེ་ཤོས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་ཟེར་ན་ནང་པའི་ལྟ་གྲུབ་དེ། དེ་མ་ཚད་པའི་ལྷག་མཐོང་གི་རྒན་ཟེར་ན་ད་ལྟ་བི་པ་ཤི་ན་གི་རྒན། གོ་ཨེན་ཀ་ཟེར་ནས་ཁོ་རང་གི་རྒྱ་གར་གྱི་མི་རིགས་ཡིན་པ་གང་ཞིག་ལ་ཁོ་རང་འབར་མ་ལ་སྔོན་མ་བཞུགས་ནས་འབར་མ་ནས་ཨ་ནི་བི་པ་ཤི་ན་གི་ཉམས་ལེན་དེ་ཁོ་རང་གི་རྒྱ་གར་ལ་ཚུར་ཕྱིས་སུ་དར་སྤེལ་བཏང་ར། ཁོ་རང་ལ་སྔོན་མ་དེ་ཁ་ཤས་ཀྱིས་བཀའ་འདྲི་ཞུས་ཤག་ཨ་ནི་ཀྲི་ཤི་ན་མུ་ཏི་གི་ལྟ་བ་དེ་ལ་ཁྱེད་རང་གི་དགོངས་ཚུལ་ག་རེ། སྔོན་མ་ཁྱེད་རང་ཀྲི་ཤི་ན་མུ་ཏི་དང་མཇལ་འདོད་ཡོད་ཟེར་ནས་བཀའ་མོལ་ཅིག་བྱུང་ཤག་དེ་ཚོ་སྐོར་ལ་དྲི་བ་ཅིག་བཏང་དུས་སྐབས་སུ་ལ། བི་པ་ཤི་ན་རྒན་དེ་ད་ལྟ་གོ་ཨེན་ཀ་ཡིས་ག་རེ་གསུངས་འདུག་ཟེར་ན། ཀྲི་ཤི་ན་མུ་ཏི་ང་གཉིས་མཇལ་མྱོང་། ཨ་ནི་ཀྲི་ཤི་ན་མུ་ཏི་དེ་དངོས་གནས་ཀྱི་མི་ཉམས་ལེན་པ་མི་ག་ཟེར་བ་ད་མཚན་ལྡན་ཞུ་བྱེད་ཡ་རེད། ནི་ཁོ་རང་གི་ལྟ་བ་དེ་ནི་ང་ཚོ་རྒྱ་ཆེན་པོ་དང་ཞུ་ཅིག་གསུང་གི་རེད། ཕྱི་ལོགས་ཀྱི་ཁོར་ཡུག་དང་དེ་ཚོ་ལ་དོ་སྣང་བྱེད་སྟངས་དང་། ཨ་ནི་ནང་གི་བསམ་བློ་ལ་རྟོག་ཞིབ་བྱེད་སྟངས་ལ་སོགས་པ་མང་པོ་ཅིག་གསུང་གི་རེད། ཨ་ནི་ང་གཉིས་ལ་མཇལ་དུས་སྐབས་སུ་ངས་ད་དཔེ་ཆ་ལྷག་མཐོང་ཞི་གནས་དང་ལྷག་མཐོང་སྐོར་ལ་སློབ་ཁྲིད་འདི་འདྲ་འདི་འདྲ་ཅིག་བྱེད་ཀྱི་ཡོད་ཟེར་ནས་ཀྲི་ཤི་ན་མུ་ཏི་ལ་ཞུས་ཡིན། ཨ་ནི་ང་གཉིས་ལ་ཁྱེད་རང་གིས་ཀྲི་ཤི་ན་མུ་ཏི་རྒྱག་མ་རེད། ཁྱེད་རང་གིས་ངེད་ཀྱི་ད་ལྟ་ཞི་གནས་ལྷག་མཐོང་གི་སློབ་ཁྲིད་བྱས། དེ་ཙང་དེ་བི་པ་ཤི་ན་རྒན་དེ་ཀྲི་ཤི་ན་མུ་ཏི་གི་གསུང་དེ་ཚོ་མདོར་བསྡུས་ན་སངས་རྒྱས་ཀྱི་གསུང་བྱ་རྒྱུ་གི་ཞི་གནས་ལྷག་མཐོང་གི་ལམ་སྒོམ་སྟངས་དེ་ནང་ལོགས་ལ་ཚུད་དེ་རེད། ཟེར་ནས་དེ་འདྲས་ཅིག་ཁོ་རང་གི་ནས་ད་སངས་རྒྱས་ཀྱི་གསུང་དང་མཐུན་པ་ཅིག་ཀྲི་ཤི་ན་མུ་ཏི་གི་ད་ལྟ་བ་དང་སྒོམ་རྒྱབ་ཚུལ་ཅིག་ཡོད་པ། ལགས་སོ། ཨོ་དེ་འདྲས་ཅིག་གསུངས། ད་ཡིན་ནའི་ཀྲི་ཤི་ན་མུ་ཏི་དེ་མགོ་རྙོག་པོ་འདྲ་ཏོག་ཙམ་ཡོད་ད། སྤྱིར་བཏང་གི་སློབ་གསོ་སྐོར་དེ་ཚོ་མགོ་ཚོས་བདེ་བོ་བྱས་བེད་སྤྱོད་ཆེན་པོ་བྱས་ནས་དོ་སྣང་བྱས་ལ་གལ་ཆེན་པོ་བྱས། ཡང་ལྟ་བ་མཐོན་པོ་མཐོན་པོ་བཤད་དུས་སྐབས་སུ་ཁོ་གིས་ག་རེ་གསུང་གི་ལབ་ན། སྒྲོམ་གཞི་གཅིག་དང་ལམ་ལུགས་གཅིག་ནང་འགྲོ་ཡ་ཡོད་མ་རེད། དངོས་ཀྱི་འཚོལ་ཞིབ་ནང་འཇུག་དགོས་རེད། ཨ་ནི་ང་ཚོ་འཚོལ་ཞིབ་བྱེད་དུས་སྐབས་སུ་ལ་ནི། འཚོལ་ཞིབ་བྱེད་པ་པོ་གི་གང་ཟག་ཟེར་ན་ནི་ངའོ་སྙམ་པའི་བློ་དེ་དང་ནི་འཚོལ་ཞིབ་བྱ་རྒྱུའི་བྱ་བའི་ཡུལ་དེ་གཉིས་ནི་ཐ་དད་དུ་མེད་པར་མཐོང་ནས་ནི་འཚོལ་ཞིབ་བྱེད་དགོས་རེད། འཇུག་དགོས་རེད་ཟེར་ཡོད་ལ། དེ་འདྲའི་གི་གཏིང་ཟབ་པོ་བཤད་དུས་སྐབས་སུ་མགོ་རྙོག་པོ་ཏོག་ཙམ་ཡོད་དེ་ཡིན། ལྷག་མཐོང་སྒོམ་སྟངས་དང་ཁོ་རང་གི་བི་པ་ཤི་ན་རྒན་དེ་ཁྲིད་སྟངས་དེ་ཡང་ཁོ་སྟབས་བདེ་བོ་འདྲ་བོ་ཞིག་འདུག་ཡིན་ན་ཡང་ཁོ་རྩ་བའི་གི་ད་ཁོ་ཅི་ག་ཟེར་བ་སངས་རྒྱས་ཀྱི་དེ་ལྟ་བ་དང་མཐུན་བསྡད་རྒྱུ་འདྲ་བོ་ཞིག་དང་། རྩ་བའི་ཕུགས་ཐུག་ས་འདྲ་བོ་ཞིག་ལ་བཀའ་མོལ་གནང་སྟངས་དེ་ཚོ་ལ་ལྟ་ན་གཅིག་པ་འདྲ་བོ་ཞིག་ཆགས་ཡོད་ས་རེད་བསམ། དེ་འདྲའི་ང་རང་གི་བསམ་ཚུལ་འདྲ་བོ་ཞིག་བྱུང་སོང་། ལགས་སོ། དེ་ཁྱེད་ཀྱི་བཀའ་ལན་དེ་དཔེ་གསལ་པོ་བྱུང་སོང་། ཁྱད་པར་དུ་ད་གི་གོ་ཨེན་ཁ་ཟེར་ན་འདྲ། དེ་དེང་སང་འཛམ་བུ་གླིང་ད་ལྟ་ཡང་ང་ཚོ་ཡོད་སའི་ང་ཡོད་སའི་དེ་རི་སྔོན་པོ་འདི་ག་རང་ལའང་ཁོང་ཚོ་གི་སྒོམ་སྒྲུབ་བསྟེན་གྱི་ཡོད་རེད། ནམ་རྒྱུན་ཁ་སང་རང་ངའི་སློབ་མ་གཅིག་ཚོ་དེ་ལ་སོང་ནས་ཉི་མ་10་ཐམ་པ་ལ་ལྷག་མཐོང་གི་དེ་གི་སྒོམ་ལ་བསྡད་ནས་མར་ཡོང་ནས་ཧང་སང་ནས་ཧང་སང་ཐག་ཆོད་ནས་སླེབས། ག་རེ་ཟེར་ན་ནང་པ་ཡིན་མིན་ལ་མ་ལྟོས་པར་བློ་གཞོན་གཞོན་རྐྱང་པ་སླེབས་ནས་ད་དུང་འཚང་ཁ་བརྒྱབ་ནས་བང་བསྒྲིགས་ནས། དེ་འདྲས་བྱས། དེ་ནས་འདི་ནས་སྒོམ་ཉི་མ་10་རེ་ལ་སོགས་ཁ་པར་ལ་མ་ལྟ་ཚང་མ་ཡོད་ཚད་བཞག་ནས་སྒོམ་རྒྱབ་ཐུབ་ཀྱི་འདུག་ཟེར། དེ་གོ་ཨེན་ཁ་གི་དེ་གསུང་དེ་ཚོ་མར་ཁོང་ཚོ་གི་དེ་ནས་བརྙན་དེ་རིགས་དང་ད་དེ་གཞིར་བཟུང་བྱས་ནས་མར་སློབ་ཁྲིད་བྱེད་ཀྱི་འདུག་བ། ད་རྒྱ་གར་ན་དེ་ཚོགས་པ་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ད་དེ་འཕྲིན་ལས་དེ་དཔེ་རྒྱ་ཆེན་པོ་རེད་ཤག་དེའི་སྐོར་ལ་ཉེ་ཆར་ང་ཚོ་ད་ལྟ་ལྷ་ས་མ་ནས་ཡོད་ཡ་ན་ཡོད་པའི་ད་ལྟ་དེ་དགེ་རྒན་ཆེན་མོ་བསོད་ནམས་ཐག་ཆོད་དང་མཉམ་དུ་ཡང་གྲྭ་པ་ཉེར་བཞག་གི་སྐོར་ལ་གླེང་མོལ་མང་པོ་ཞུས་ཡོད་པ། ད་ག་རེ་ཞུ་དགོས་ཟེར་ན་གཙོ་བོ་དེ་ཁོང་གི་ད་ལྟ་གསུང་སྟངས་དེའི་ནང་ནས་ད་ལྟ་ཁྱེད་ཀྱི་དེ་ད་ལྟ་ཏོག་ཙམ་འགག་ནས་ངས་ཡག་པོ་ཅིག་གོ་མ་སོང་། ངས་དེ་ཁྱེད་ཀྱིས་བསྐྱར་དུ་ཡང་ཅིག་གསུངས་ན་བསམ་སོང་། མཇུག་དེ་ཚང་མ་གོ་སོང་། དཔེར་ན་ད་ལྟ་གོ་ཨེན་ཁ་ཁོང་གཉིས་ཀ་མཇལ་འཕྲད་གནང་བའི་སྐབས་སུ་ངས་ཞི་གནས་དང་ལྷག་མཐོང་དེ་ཚོ་འདི་རིགས་འདི་རིགས་སློབ་ཁྲིད་བྱེད་ཀྱི་ཡོད། ད་འགྲིག་གི་འདུག་གས་ཟེར་ན་འདྲ་ག་འདྲ་འདུག་གསུངས་ནས་ཡར་ཅིག་རྗེ་ཀྲི་ཤྲི་ན་མུར་ཏི་ལ་བཀའ་འདྲི་ཞུས་དུས། ལན་ག་རེ་གསུངས་སོང་གསུངས་སོང་བ། ད་དེ་གསལ་པོ་ཅིག་ཆགས་མ་སོང་། ཡིན་ན་དེ་གནད་འགག་ཅིག་རེད་བསམ་ནས་ངས་བསྐྱར་དུ་དྲི་གི་ཡིན་ལ། ཨ་ལེ་འོ་དེ་ཁོང་གིས་ འགྲིག་གི་འདུག་ཟེར་ནས་ང་གཉིས་ལས་ཁྱེད་རང་རྒན་པ་རེད། ཁྱེད་རང་གིས་ང་ཡི་འགྲིག་གི་འདུག་མི་འདུག་གསུང་རོགས་བྱེད་ཟེར་ནས་དགོངས་ཚུལ་གསུང་རོགས་བྱེད་ལབ་ནས་ཀྲི་ཤི་ན་མུར་ཏི་གིས་དེ་དཔེ་ཡག་པོ་འདུག་གསུངས་འདུག་ཞི་གནས་ལྷག་མཐོང་སྒོམ་སྟངས་དེ་ཁོ་གི་དཔེར་ན་ད་ལྟ་ལྷག་མཐོང་རྒན་དེ་གི་སློབ་ཁྲིད་བྱེད་སྟངས་དེ་ལམ་དེ་འགྲོ་དེ་འགྲོ་དེ་ལ་ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ལུགས་སྲོལ་ཅིག་དང་འདྲ་བོ་ཅིག་དེ་ནང་བཞིན་མ་བྱས་པ་ཅིག་ཨ་ནི་ལུས་དང་སེམས་དང་ཚོར་བ་དང་ཆོས་ཀྱི་རེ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 ་བྱས་ནས་དངོས་སུ་ཕར་རྟོག་ཞིབ་བྱས་ནས་ག་རེ་འདུག་མི་འདུག་དགག་སྒྲུབ་གང་ཡང་མེད་པའི་ཐོག་ནས་ཞིབ་འཇུག་བྱེད་དགོས་ཟེར་གསུངས་འདུག་ལགས་སོ། བྱས་ཙང་ཁོང་དེ་འདྲ་ཕར་འགྲེལ་བཤད་བྱེད་ཡིན་གྱི་ར། ཨ་ནི་ཀྲི་ཤི་ན་མུར་ཏི་གིས་དཔེ་མི་སྲིད་ཡག་པོ་འདུག་གསུངས་འདུག་ཟེར་དེ་ནས་ཁོ་ལ་དེ་ནས་གསུངས་ཤག་དགོངས་ཚུལ་བསྟན་ཤག་ལགས་སོ་ལགས་སོ། དེ་འདྲའི་སྐབས་སུ་ལ་དེ་ནས་ཁོ་རང་ལྷག་མཐོང་རྒན་དེ་གིས་གསུང་ཡ་ལ་ད་ཀྲི་ཤི་ན་མུར་ཏི་གི་ནམ་རྒྱུན་གྱི་སྒོམ་རྒྱག་སྟངས་ཀྱི་ཆེད་དུ་དང་པོ་ཁོ་རང་ཕྱི་གི་ཁོར་ཡུག་ལ་འཇུག་དེ་ནས་ནང་སེམས་ལ་ཡང་འཇུག་ནས་རིག་པ་བསྟེན་སྟངས་དང་སྒོམ་རྒྱག་ན་ཨ་ནི་ཞི་གནས་ལྷག་མཐོང་སྒོམ་སྟངས་འདི་དང་གཅིག་པ་འདྲ་བོ་མཐར་ཐུག་འདི་གཅིག་པ་རེད་ཟེར་ནས་དེ་འདྲ་གསུངས་འདུག་ལགས་སོ། དེ་ནས་ད་ཁོང་གིས་གསུངས་ཏེ་ངས་བལྟས་ན་ད་ལྟ་ཀོ་ཡོན་ཁ་གི་འཛམ་བུ་གླིང་གི་ད་ལྟ་སྒོམ་སྒྲུབ་ལྟེ་གནས་ཀྱི་འགྲོ་སྟངས་དེ་ཚོ་ལ་ཤུགས་རྐྱེན་ཧ་ཅང་ཐེབས་ཡོད་ས་རེད་བསམ་གྱི་འདུག་ཁོང་གི་གསུང་སྟངས་ཡིན་ནའང་འདི་ཆོས་ལུགས་གང་ལའང་འབྲེལ་བ་མེད་གསུང་གི་ཡོད་རེད། ད་མཚམས་མཚམས་ཡིན་ན་ཡང་གསུངས་ནས་དེ་གི་ཁྲིད་ཡ་དེ་སངས་རྒྱས་རང་གིས་གསུངས་པའི་ཞི་གནས་དང་ལྷག་མཐོང་གི་ལམ་དེ་གསུངས་ནས་དེ་ནས་འདི་ཆོས་ལུགས་ཀྱི་སྒྲོམ་གཞིའི་ཐོག་ནས་མིན་གསུངས་ནས་དངོས་གནས་ལག་སྟེང་གི་ཐོག་ནས་ཡང་ཅིག་ཆོས་ལུགས་ལ་དད་པ་བྱེད་མ་བྱེད་པའི་སྐད་ཆ་དང་དེ་འདྲའི་ཐོག་ནས་མ་ཡིན་པ་ཞིག་ལག་ལེན་བསྟར་གྱི་ཡོད་པ་དེ་གཅིག་བྱས་ན་རྗེ་ཀྲི་ཤི་ན་མུར་ཏི་གི་དགོངས་ཚུལ་གྱི་ཤུགས་རྐྱེན་ཧ་ཅང་གཏིང་ཟབ་པོ་ཞིག་ཐེབས་པ་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་རེད་བ། མ་གཏོགས་རྩ་བའི་ཆ་ནས་ཀོ་ཡོན་ཁ་གི་བརྒྱུད་པ་རང་དེ་ཁོ་འབར་མ་རེད། ད་གནའ་བོའི་གི་ཁོ་རང་ཚོའི་སྲོལ་རྒྱུན་གྱི་དེ་ནང་པའི་བརྒྱུད་པ་ཞིག་ཆགས་བསྡད་ཡོད་རེད། ཕུགས་འདྲ་བོ་དེ་ག་རང་རེད་ལ་ལག་ལེན་ཡང་དེ་ག་རང་རེད། དེ་ཡིན་ན་ད་ལྟའི་གནང་སྟངས་ཀྱི་ཆ་ནས་ད་དེ་འདྲའི་ཞིག་གི་རྣམ་པ་དེ་དེ་འདྲ་ཞིག་གི་ཐོག་ནས་འགྲོ་གི་འདུག་དེ་ནས་དེའི་མཇུག་ད་ཁོང་རེད། ད་སྟོན་པ་ཐུགས་རྗེ་ཅན་རེད། རྒྱ་གར་རེད། ད་ཅིག་ད་ལྟ་ཁོ་དེ་འདྲའི་གི་ཕན་ཚུན་གི་སྐབས་དེའི་སྐྱེས་བུ་དམ་པ་མང་པོ་ཞིག་དང་ཡང་ཕན་ཚུན་གི་ཅིག་གི་དགོངས་གོ་བསྡུར་གནང་ཡ་དང་ནི་གཅིག་གིས་གཅིག་ལ་དེ་འདྲའི་གི་ཅིག་ཤུགས་རྐྱེན་དེ་འདྲ་ཡོང་ས་རེད། ད་བོད་པ་ཡིན་ན་ཡང་ང་ཚོ་ད་སྔ་ཕྱི་ད་དེ་གི་ནུབ་ཕྱོགས་ལ་སྐབས་དེར་ཧ་ཅང་སྐད་གྲགས་ཆེ་བའི་དེ་གི་ད་དེ་གི་ཟུར་མང་དྲུང་པ་རིན་པོ་ཆེ་དང་ད་བོད་ནས་ཡིན་ན་དེ་གི་ང་ཚོ་ད་རྒྱ་གར་ནས་ཡང་དེ་གི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་དེ་བཞིན་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སོགས་དང་ཡང་དེ་གི་སྤྱིར་བཏང་གི་ཅིག་འབྲེལ་འདྲིས་ཟེར་ན་འདྲ་ཕན་ཚུན་བྱུང་རེས་སོང་ཡ་དེ་འདྲ་ཡིན་འདུག་དེ་ལྟ་བས་ན་དེའི་ནང་ནས་དཔེ་མཚོན་ཅིག་བཞག་པ་ཡིན་ན་ད་ཅིག་དུས་ཐོག་གི་ཆ་ནས་ཡིན་ན་སྐབས་དེའི་ཧ་ཅང་ཁོང་རྣམ་པ་གཉིས་ཀ་མཛད་པ་འཕྲིན་ལས་རྒྱས་ཀྱིན་པ་དར་བཞིན་པའི་སྒང་ཡིན་ཏེ། དཔེར་ན་ཟུར་མང་དྲུང་པ་རིན་པོ་ཆེ་ལྟ་བུ་ཞིག་ཡིན་ན་ཁོང་རྣམ་པ་གཉིས་བར་ལ་བཀའ་མོལ་འདི་འདྲའི་བྱུང་འདུག་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་ནི་བོད་ཀྱི་བླ་མ་གཞན་པ་གི་བར་ཡིན་ནའང་ཅིག་ཤུགས་རྐྱེན་འདི་འདྲའི་ཐེབས་བཞག་ཟེར་ཡ་འདྲ་བོ་དང་། ཡང་ཁོང་གི་གསུང་གི་སྐབས་སུ་ཡང་ལུང་དྲངས་ཡ་འདྲ་བོ་དང་། དེ་འདྲའི་གི་ཐོག་ནས་ཕན་ཚུན་རྣམ་པ་དེ་འདྲའི་འདུག་གས། ང་ལས་ལའང་དེ་འདྲའི་ཅིག་ད་ལྟ་ང་ཚོ་འདི། དཔེར་ན་ཆོས་འབྱུང་དྲུང་པ་རིན་པོ་ཆེ་འདྲ་བོ་མཚོན་ན་ནི། 1972 དུ་བ་ལ་ཕྱི་རྒྱལ་ལ་བཞུགས་པའི་སྐབས་སུ་ལ་ཡིན་ས་རེད། ཀྲི་ཤི་ན་མུར་ཏི་དང་ཁོང་གཉིས་དངོས་སུ་ཕར་ཚུར་དྲི་བ་དྲིས་ལན་གནང་ཡ་དེ་འདྲའི་རེད། ད་ནང་བརྙན་ཐུང་ཅིག་ངས་ད་མང་པོ་ཅིག་བཙལ་ནས་ཡུ་ཊུབ་ཐོག་ནས་རག་སོང་། ཁོང་གཉིས་སྤྱིར་བཏང་སྔོན་ནས་ང་ཚོ་གི་མཇལ་འཕྲད་གནང་མྱོང་ཡོད་ཟེར་ནས་སྐད་ཆ་དེ་འདྲའི་གོ་སོང་། ཨ་ནི་དེབ་བྲིས་རྒྱུ་དེ་འདྲའི་མཐོང་སོང་། དེ་ནས་རྗེས་ལ་ང་ཚོ་དེ་འདྲའི་བཙལ་དུས་སྐབས་སུ་ལ་1972ལོ་ལ་ཕྱི་རྒྱལ་ལ་ཨ་རི་འགྲོ་བ་ཡིན་ས་རེད། ཨ་ནི་དྲུང་པ་རིན་པོ་ཆེ་དང་ཀྲི་ཤི་ན་མུར་ཏི་གཉིས་ཕར་ཚུར་ནི་དྲི་བ་དྲིས་ལན་བྱས་ནས། དང་པོ་དེ་དྲི་བ་དེ་ཀྲི་ཤི་ན་མུར་ཏི་གིས་དྲུང་པ་རིན་པོ་ཆེ་ལ་ཕར་དྲི་བ་བཏང་ཅིང་། ང་ཚོ་སྒོམ་རྒྱག་སྟངས་དེ་སྤྱིར་བཏང་གི་སྒྲོམ་གཞི་གཅིག་དང་ལམ་ལུགས་གཅིག་ནང་འགྲོ་ན་ནི་འགྲིག་གི་འདུག་གས་ལབ་ནས་དྲི་བ་བཏང་། ནི་ཕར་ཚུར་དྲི་བ་དྲིས་ལན་བྱས་ནས་གཙོ་བོ་དེ་སྒོམ་གྱི་སྐོར་ལ་ནི་ཕར་ཚུར་དྲི་བ་དྲིས་ལན་བྱས་ནས་གནང་འདུག་དེ་ནི་ཡང་ལེ་ཚན་གཅིག་འདུག་ཡག་པོ་འདུག་ད་ག་རེ་ཟེར། ད་དེ་ནང་ལོགས་ལ་ཀྲི་ཤི་ན་མུར་ཏི་ཁོ་རང་གིས་གཙོ་བོ་དེ་ག་རེ་གསུངས་འདུག་ལབ་ན། ད་གིན་ངས་ལ་སྔོན་ལ་ཞུས་འདུག་ནང་བཞིན་སྒྲོམ་གཞི་དང་ལམ་ལུགས་གཅིག་ནས་འགྲོ་ན་ངས་ལྟ་ན་བདེན་པ་མཐོང་གི་མ་རེད། བདེན་པ་རྙེད་ཀྱི་མ་རེད། བདེན་པ་དེ་དངོས་གནས་ཚུལ་གྱི་ནི་ཡུལ་ཡུལ་ཅན་ལ་ཕར་འཇུག་བྱས་ནས་བརྟག་ཞིབ་བྱས་ནས་རྙེད་ཀྱི་རེད་ཟེར་ནས་གཙོ་བོ་འགྲོ་བ་དེ་འདྲ་ཅིག་གསུངས་འདུག་ཨ་ནི་ཆོས་རྒྱལ་དྲུང་པ་རིན་པོ་ཆེ་གིས་དགོངས་ཚུལ་དེ་འདྲ་གསུངས་ནས་ཕར་ལ་ཡི་དྲི་བ་དེ་འདྲ་བཏང་ཡ་དེ་འདྲ་ཅིག་བགྲོ་གླེང་གནང་ཡ་ཅིག་འདུག་བྱས་ཙང་ཁོ་གཉིས་དངོས་སུ་མཇལ་འཕྲད་གནང་ཡ་དེ་དངོས་གནས་ཚུལ་རེད་ཤག་ད་ནང་བཞིན་ང་ཚོ་སྐོར་ལ་ང་ཚོ་ད་ལྟ་ལོ་མ་བརྒྱ་ཟེར་ནས་ཁོ་རང་གི་ཀྲི་ཤི་ན་མུར་ཏིའི་དེབ་ཅིག་དེ་ཉིད་ལ་ཨ་ནི་Think on These Things ང་ཚོ་ལ་ཅི་ལྟ་བུའི་སློབ་གསོ་ཞིག་དགོས་ཟེར་ནས་ཅིག་བརྗོད་ཡ་རེད། དེ་ནང་ལོགས་ལ་ཡང་ད་ཁོ་རང་གི་ཀྲི་ཤི་ན་མུར་ཏིའི་མཛད་རྣམ་དང་དེ་འདྲའི་ཀློག་བྱས་ཏོག་ཙམ་ཅིག་བཀོད་ཤག་ཨ་ནི་དེ་མ་ཡིན་པའི་གི་ད་ཟམ་གདོང་རིན་པོ་ཆེ་དང་ཀྲི་ཤི་ན་མུར་ཏི་གཉིས་མཇལ་འཕྲད་ཐེངས་ཁ་ཤས་བྱུང་ཡོད་ཟེར། བགྲོ་གླེང་ཡང་ཨོ་ཙམ་བྱུང་ཡོད་ཟེར། ག་ ག་ཟེར་ན་ཀྲི་ཤི་ན་མུར་ཏི་ཝཱ་ར་ཎ་སི་ལ་ཀྲི་ཤི་ན་མུར་ཏི་གི་ཐེབས་རྩ་ཅིག་རེད། དེ་ནང་ལོགས་ཞུགས་བསྡད་ཡ་དང་དེ་ཡན་ལ་ཕེབས་དུས་སྐབས་སུ་ལ་ནི་མཇལ་འཕྲད་བྱུང་དེ་བྱུང་འདུག་དེ་ནས་སྔས་མ་ལ་ཡང་མང་ཚོགས་དང་དེ་ནས་དང་མཁས་པ་མང་པོ་ཅིག་ཕར་ཚུར་བགྲོ་གླེང་གནང་དུས་སྐབས་སུ་ཡང་དེའི་སྐབས་སུ་ཀྲི་ཤི་ན་མུར་ཏི་གི་འགྲམ་ལ་ཟམ་གདོང་རིན་པོ་ཆེ་བཞུགས་ནས་ཀྲི་ཤི་ན་མུར་ཏི་དང་ཁོང་ཚོ་ཡང་ཕར་ཚུར་མཁས་པ་དེ་ནས་དྲི་བ་དྲིས་ལན་བྱས་གནང་འདུག་བྱས་ཙང་ཨ་ནི། དེ་འདྲའི་བྱས་ནས་ད་ང་ཚོ་མཁས་པ་མང་པོ་མཁས་པ་མང་པོ་ཟེར་ན་ཁག་ཅིག་དང་འདུག་བྱས་ནས་མཇལ་འཕྲད་བྱུང་ཡག་གི་ད་ལོ་རྒྱུས་དེ་ངས་ཅིག་རེད་ཤག་དེ་སོང་ཙང་ད་དཔེ་ཆ་བཞག་ན་ང་ཚོ་གི་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་ན། ཁོ་རང་ལ་ནམ་རྒྱུན་གསུང་བཤད་དེ་འདྲའི་མང་པོ་གནང་དུས་ཀྲི་ཤི་ན་མུར་ཏི་གིས་འདི་འདྲ་འདི་འདྲ་གསུངས་པ་རེད། དགོངས་པ་བཞེས་སྟངས་འདི་འདྲ་ཡོད་ཟེར་ནས་ལུང་འདྲེན་གནང་ཡག་དེ་འདྲ་མང་པོ་ཅིག་ཡོང་གི། འོ་དེ་སོང་ཙང་དེའི་བརྒྱུད་ནས་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཀྲི་ཤི་ན་མུར་ཏི་གི་སྐོར་ལ་རྒྱུས་ལོན་བྱེད་ཡ་དང་དེ་འདྲ་ཅིག་གང་ལ་གང་འཚམ་ཅིག་ཆགས་བསྡད་ས་རེད་བསམ། ལགས་སོ་ལགས་སོ། ད་ཡང་ཁྱེད་ཀྱི་བཀའ་མོལ་དེ་དང་པོ་ཐོག་མ་སོང་ཏོག་ཙམ་འགག་སོང་། ད་ཡིན་ན་ཡང་དེ་གི་ཐོག་མར་ད་གང་ལྟར་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་ཡིན་ན་ཁོང་དང་ཐད་ཀར་ཝཱ་ར་ཎ་སི་ལ་སོགས་པ་ནས་དེ་གི་འབྲེལ་འདྲིས་བྱུང་བ་དང་མཁས་དབང་གི་བགྲོ་གླེང་དེ་འདྲའི་ཐོག་ནས་གླེང་མོལ་བྱུང་བ་དང་། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་ནམ་རྒྱུན་གྱི་སྤྱིར་བཏང་གི་བཀའ་མོལ་དེ་འདྲའི་ནང་ལ་ཡང་ད་རྗེ་ཀྲི་ཤི་ན་མུར་ཏི་གི་སྐོར་ལ་དེ་གི་ཅིག་ལུང་འདྲེན་ཡང་དེ་འདྲ་གནང་གི་ཡོད་པ་བ། ད་དེ་ཚོའི་སྐོར་དེ་རྩ་བའི་ཆ་ནས་གསལ་པོ་ཆགས་སོང་ལ། དེ་རེད། དེ་ནས་ད་བགྲོ་གླེང་གི་མཇུག་ཏུ་དེ་ནས་ཁྱེད་རང་གིས་ད་ཅིག་ལེ་ཚན་གསན་གཟིགས་གནང་མཁན་དང་ཁྱད་པར་དུ་ཁྱེད་རང་གི་བསྒྱུར་དེབ་དེ་ཀློག་པ་པོ་ད་བོད་གཞིས་བྱེས་ཀྱི་ཀློག་པ་པོ་ཚང་མ་ལ་ནི་ཅིག་དགོངས་ཚུལ་དང་ཐུགས་རེ་ག་འདྲ་ཅིག་གསུང་ཡ་ཡོད་པས་ལགས། ཨ་ལས་ལགས་སོ་ཐུགས་རྗེ་ཆེ། ད་ངེད་ཀྱི་དམིགས་བསལ་ཞུ་ཡ་མེད། ཡིན་ན་ཡང་ང་རང་གི་གཙོ་བོ་དེ་ད་དེབ་ཀློག་པ་པོ་དང་དེ་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ང་རང་གི་དེབ་དེ་ད་ལོ་ཁ་ཤས་ཅིག་ལ་སློབ་གཉེར་གྱི་ཞོར་ལ་ད་བསྒྱུར་བསྡད་ཅིག་ཆགས་ཏེ། བསྒྱུར་དགོས་ཡ་དམིགས་ཡུལ་དེ་ཚོ་ད་གིན་ཅིག་ཞུས་པ་ནང་བཞིན་ད་ཅིག་ཀྲི་ཤི་ན་མུར་ཏི་འདྲ་བོ་ཅིག་ནི་ང་ཚོ་གི་ནམ་རྒྱུན་གྱི་ཨ་ནི་སྲོལ་རྒྱུན་གྱི་འདོད་ཚུལ་དང་དེ་འདྲ་མ་ཡིན་པ་ཡང་དཔེ་གནས་ཚུལ་མང་པོ་ཅིག་ལ་དོ་སྣང་བྱེད་དགོས། ད་དོ་སྣང་བྱས་ནས་བསམ་བློ་གསར་པ་ཅིག་སྐྱེ་ཐུབ་ཡ་དང་ནི་ནམ་རྒྱུན་ང་ཚོ་ལམ་ལུགས་སྲོལ་དང་མང་པོ་ཞིག་ཡིན་ཤག་ཤག་བྱས་ནས་ཨ་ནི་དོགས་པ་ཐེ་ཚོམ་ཆེ་ནས་མེད་པ་དང་ཨ་ནི་རྨོངས་དད་ཡང་ཤུགས་ཆེན་པོ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་སྒྲོམ་གཞི་ཅིག་དང་སྤྱི་ཚོགས་ལམ་ལུགས་ཡིན་ན་ཆོས་ལུགས་ཆགས་སྟངས་ལ་སོགས་པ་ཡིན་ན་དེ་འདྲ་ཅིག་དང་ཨ་ནི་སློབ་གྲྭའི་གི་སློབ་གསོ་སྤྲད་སྟངས་ལ་སོགས་པ་རེད། ཨ་ནི་ཕ་མ་དང་བུ་ཕྲུག་གི་འཚོ་བ་སྐྱེལ་སྟངས་ལ་སོགས་པ་དང་ནམ་རྒྱུན་འགྲོ་སྟངས་མང་པོ་ཅིག་ང་ཚོ་ཡིན་ཤག་ཤག་ཅིག་འདུག་དང་མི་འདུག་ཀྲི་ཤི་ན་མུར་ཏི་གི་དེབ་ད་ངས་བསྒྱུར་རྒྱུ་ཡིན་ན་རེད། གཞན་པ་རེད་བསྒྱུར་རྒྱུ་ཡིན་ན་རེད། ཡང་སྐད་ཡིག་ག་འདྲ་ཅིག་ནས་ཡིན་ན་གང་མང་མང་ཀློག་ཐུབ་ན་ད་ཨ་ནི་ང་ཚོ་སོ་སོ་གི་བསམ་བློ་ལ་ཨ་ནི་ལེགས་བཤད་གསར་པ་ལས་དང་དོགས་འདྲི་དང་ཨ་ནི་དཔྱད་ཞིབ་ལ་འཇུག་ཡ་ལ་ཏན་ཏན་ཕན་ཐོགས་ཡག་པོ་ཡོད་ས་རེད་བསམ་གི་འདུག་ང་རང་གི་དེབ་འདི་འདྲ་བོ་ཅིག་ཡིན་ན་ཡང་དཔེ་དེ་དེབ་འདི་བསྒྱུར་ཡ་དེ་ནི་དཔེ་དེ་རྩ་བའི་གི་ཚིག་དང་མཐུན་པ་གང་ཞིག་ལ་ནི་ཅིག་བསྒྱུར་སྟངས་དེ་ད་ཚིག་གི་འགྲོས་དང་དེ་ཚོ་ཅིག་གོ་གང་བདེ་བདེ་འདྲ་བོ་ཅིག་ད་སྤྱིར་བཏང་གི་ཀློག་པ་པོ་ད་གསར་བ་འདི་འདྲ་ཡིན་ན་དཔེ་དེ་ག་ཟེར་གསར་བ་སྤྱིར་བཏང་གི་ད་གནས་ཚད་མཐོ་པོ་འདི་འདྲ་མེད་འགྱོ་འདྲ་བོ། ཡིན་ན་ག་ཟེར་བས་ནི་ཁོ་རང་ཡི་གེ་ལ་གསར་བ་འཇུག་བཞིན་པ་དེ་འདྲ་ཡིན་ན་ག་ལ་གང་འཚམ་ཅིག་གོ་ཐུབ་ཡ་འདྲ་བ་ཅིག་ཅིག་ཚིག་འདི་ཚོ་རྒྱུན་ཅན་གྱི་ཚིག་འདྲ་བོ་བེད་སྤྱོད་བཏང་ནས་དེ་འདྲ་ཅིག་བྱས་ཡོད། དེ་སོང་ཙང་ཨ་ནི་ཅིག་དེ་འདྲའི་གི་དེབ་འདྲ་བོ་ཅིག་ཀློག་ན་ཏོག་ཙམ་ཅིག་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་བསམ་བློ་གསར་པ་བྱེད་ཡ་དང་བགྲོ་གླེང་གི་གཞི་ཅིག་ཆགས་ན་ཕན་ཐོགས་ཡ་གི་རེ་བ་ཡོད་ཞུ་ཡ་ཡིན་ན།